དེ་རིང་འདིར་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱིས་གོ་སྒྲིག་ཞུས་པའི་གི་ང་རང་སྤྱི་ཚོགས་ནང་ལ་ཡང་ནད་རིགས་སྔོན་འགོག་རེད། འཕྲོད་བསྟེན་གོང་འཕེལ་འགྲོ་ཡས་ཀྱི་ལས་གཞི་ཁག་ཚགས་ཚུད་ཡོང་ཐབས་རེད། ད་ནང་བཞིན་སྨན་ཁང་ཁག་གི་འཛིན་སྐྱོང་ཚགས་ཚུད་ཡོང་ཐབས་ཆེད་དུ། ཉིན་མོ་གསུམ་གྱི་ཚོགས་ཆེན་དེ་ལ་ཡ་བཅར་བའི་གི་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འབུམ་རམས་པ་སྐུ་ངོ་བློ་བཟང་སེང་གེ་མཆོག་དང་། ད་ནང་བཞིན་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་ཚབ་འཆི་མེད་རིག་འཛིན་ལགས་རེད། ད་ནང་བཞིན་སྨན་རྩིས་ཁང་གི་སྤྱི་ཁྱབ་འགན་འཛིན། བདེ་ལེགས་སྨན་ཁང་སྤྱི་ཁྱབ་འགན་འཛིན། ད་ནང་བཞིན་སྐུ་བཅར་སྨན་པ་ཨེམ་ཆི་རྟ་མགྲིན་ལགས་རེད། ད་ནང་བཞིན་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་འཕར་དང་འཕྲོད་བསྟེན་ལས་ཁུངས་ཀྱི་ལས་འཆར་སྡེ་ཚན་གྱི་འགན་འཛིན། ད་ནང་བཞིན་འཕྲོད་བསྟེན་ལས་ཁུངས་ཀྱི་སྤྱི་ཚོགས་འཕྲོད་བསྟེན་སྡེ་ཚན་ཚན་པ་རེད། ད་ནང་བཞིན་གློ་ནད་ཊི་བི་ནད་གཞི་གི་ལས་འཆར་གྱི་འགན་འཛིན་རེད། འཕྲོད་བསྟེན་ལས་ཁུངས་ཀྱི་ལས་བྱེད་རྣམ་པ་རེད། ཨ་ནི་དེ་རིང་འདིར་དངོས་སུ་ཕེབས་པའི་གི་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཁྱབ་ཁོངས་ཁག་གི་སྨན་ཁང་ཁག་གི་སྨན་པ་འགན་འཛིན་གཙོས་པའི་ལས་བྱེད་རྣམ་པ་རེད། ད་ནང་བཞིན་སྨན་རྩིས་ཁང་གི་ཡན་ལག་སྨན་ཁང་གི་སྨན་པ་འགན་འཛིན་རྣམ་པ་རེད། ད་ནང་བཞིན་དགོན་སྡེ་ཁག་གི་སྨན་ཁང་འགན་འཛིན་རྣམ་པ་སྟག་དེ་རྒན་ལགས་རྣམ་པ་རེད། ད་ནང་བཞིན་སྨན་པ་རྣམ་པ་རེད། ལས་བྱེད་རྣམ་པ་རེད། ད་ནང་བཞིན་སློབ་གྲྭ་ཁག་གི་སྨན་ཞབས་རྣམ་པ། གངས་ཅན་བདེ་རྩའི་བལ་ཡུལ་ན་ཡོད་པའི་གངས་ཅན་བདེ་རྩའི་གི་འཕྲོད་བསྟེན་གྱི་ལས་འཆར་ཚན་པའི་འགན་འཛིན་རེད། ད་ནང་བཞིན་དེ་དྷ་རམ་ས་ལ་ཡོད་པའི་གི་བོད་ཀྱི་བདེ་རྩ་Tibet Charity འགན་འཛིན་རེད། ད་ནང་བཞིན་ནུབ་གླིང་ག་རེད། ད་ནང་བཞིན་ཝཱ་ཎ་མཐོ་སློབ་ཀྱི་སྨན་ཞབས་གཙོས་པའི་དེ་རིང་འདིར་ཚོགས་བཅར་བ་རྣམ་པ་ཚང་མ་ལ་ཡང་ཐོག་མར་ངས་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ཚབ་ཞུས་བྱས་རྣམ་པ་ཚང་མ་ལ་ཡང་དེ་བདེ་ཐང་ངང་འབྱོར་བ་དེ་ལ་ཡང་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རིང་ངས་མར་ཞུ་ཡས་དེ་རྩ་བའི་དེ་རིང་པོ་ཆགས་ས་རེད། དེ་ཡིན་ནའི་ད་དུས་ཚོད་ཐོག་ནས་གང་ཐུང་ཐུང་ཆུ་ཚོད་ཕྱེད་ཀ་ནང་ཚུད་ལ་ཡ་བསྡུ་ཐུབ་པ་ཞུ་གི་ཡིན། རྩ་བའི་གི་ང་ཚོ་དེ་ཉི་མ་གསུམ་རེད། ཉི་མ་བཞི་གི་ཚོགས་འདུ་དང་ཟབ་སྦྱོང་འདི་གི་ཚོགས་པའི་གི་གྲོས་གཞི་འདི་ཨ་ནི་ཕྱོགས་གཅིག་ནས་བལྟས་པ་ཞིག་ཡིན་ན་རྒྱ་ཆེན་པོ་ཞེ་པོ་ཅིག་རེད། ཕལ་ཆེར་ཉི་མ་གསུམ་བཞི་ནང་ལ་ཡ་གོ་བསྡུར་བྱས་དང་དེ་འདྲ་བྱས་པ་ཞིག་ཡིན་ན་ཕལ་ཆེར་ཚར་ཡ་ཁག་པོ་འདྲ་ཅིག་རེད། དེ་ཡིན་ཙང་ད་ཅི་དེ་ཁོང་དྲུང་ཚབ་འཆི་མེད་ལགས་གསུངས་ནང་བཞིན་ང་ཚོ་ཚོགས་འདུ་ཚུགས་སྟངས་དེ་ད་རིང་མ་འདྲ་བ་ཞིག་ཚོགས་ཐོག་ནས་དུས་ཚོད་ཐུང་ཐུང་ཞིག་ནང་ཚང་མ་ལ་ཡ་ཨ་ནི་ཚང་མའི་གི་དགོངས་འཆར་རེད། དེ་གི་ཆ་ཚང་ཨ་ནི་སོ་སོ་གི་དེ་ང་ཚོ་ད་འཕྲོད་བསྟེན་ལས་ཁུངས་ཀྱི་ད་ལྟའི་ཚོགས་འདུ་དེ་གི་གྲོས་ཆོད་དེ་ནང་ལ་ཡ་སླེབས་ཐུབ་ཡ་གི་ཆེད་དུ་ད་ནི་ཚོགས་འདུ་དེ་ཡ་ཚོགས་སྟངས་མ་འདྲ་བ་ཞིག་འདུག་ཚོགས་གནང་གི་ཡོད་རེད། དེ་ཡིན་དུས་ད་ད་ལན་དེ་ཚོགས་འདུ་ཚོགས་ཆེན་གལ་ཆེན་པོ་དེ་ཚོགས་དགོས་དོན་གཙོ་བོ་དེའི་ཐོག་ལ་ཡ་ཞིབ་ཕྲ་ཞུ་མི་དགོས་ཐོག་ནས་ཁོང་དྲུང་ཚབ་གསུངས་ནང་བཞིན་རེད། གཙོ་བོ་དེ་ད་ལན་དེ་བོད་ཀྱི་སྨན་རྩིས་ཁང་གི་ལོ་100འཁོར་བའི་གི་དུས་དྲན་ཆེན་པོ་འདི་ཉིན་མོ་ལ་ཡ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་འདུག་ནན་པོ་འདུག་ཕེབས་ཡོད་རེད། དེ་ཕེབས་པའི་ནང་ལ་ཡ་འཕྲོད་བསྟེན་ལས་ཁུངས་དང་སྨན་རྩིས་ཁང་གཉིས་ནས་ཨ་ནི་སྔོན་འགོག་སྒང་ལ་ཡ་འཐུས་ཤོར་ཆེན་པོ་ཕྱིན་འདུག་བཀའ་གནང་བ་ལྟར། བཀའ་ནན་པོ་གནང་བ་ལྟར། ང་ཚོ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཐོག་ནས་དེ་ངོས་འཛིན་ཞུས་པའི་ཐོག་ནས། ད་དེའི་ཐོག་ལ་ཡ་བྱེད་སྒོ་ག་རེ་གནང་ཡ་འདུག་ཡར་རྒྱས་བཏང་ཡ་ག་རེ་འདུག་ཏན་ཏན་མང་པོ་ཡོད་རེད། དེ་ཡིན་དུས་དེའི་ཐོག་ལ་ཡ་ད་ཅི་ཁོང་གསུངས་པ་རང་བཞིན་རེད། དང་པོ་དེ་ང་ཚོ་ཡ་དགའ་ལྡན་ཕོ་བྲང་ལ་ཡ་ཕྱག་བྲིས་ཕུལ་ཡ་རེད། བཀའ་ཤག་ནས་འདུག་བཀའ་ནན་པོ་འདུག་ཕེབས་ཡོད་རེད། འཕྲོད་བསྟེན་ལས་ཁུངས་ཐོག་ནས་གནང་ཆ་ག་རེ་གནང་དགོས་ཀྱི་ཡོད་མེད་དེ་གའི་གནང་བའི་ཐོག་ནས་ཨ་ནི་ཡ་བོད་མི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་བཀའ་བློན་མཚན་ཐོག་ལ་ཡ་གོང་གསལ་གྱི་ཞུ་སྙན་ཕུལ་ཐོག་ནས་ཨ་ནི་འདུག་གཅིག་འདུག་ཟིན་པ་རུ་ཆགས་བསྡད་ཀྱི་ཡོད། ད་ནང་བཞིན་སྤྱི་ཟླ་4པ་ནང་ལ་ཡ། བོད་མི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཐོག་ནས་རྒྱ་གར་རེད། བལ་ཡུལ་ཁག་གཞིས་ཆགས་ཁག་རེད། སློབ་གྲྭ་ཁག་ཚང་མ་ལ་ཡ་ང་ཚོ་བཀོད་ཁྱབ་བཏང་བའི་ཐོག་ནས་ཨ་ནི་སྤྱི་ཟླ་4པ་འདི་ད་ལན་དམིགས་བསལ་གྱི་འཕྲོད་བསྟེན་སྔོན་འགོག་ནད་གཞི་སྔོན་འགོག་དང་འཕྲོད་བསྟེན་གོང་འཕེལ་གྱི་ཟླ་བ་སྲུང་བརྩི་ཞུ་དགོས་འདུག་ད་ནང་བཞིན་དེའི་ཟླ་བ་འདི་ཕྱི་ཟླ་4པའི་འདིའི་ནང་ལ་ཡ་བོད་པའི་སྤྱི་ཚོགས་ནང་ལ་ཡ་ནད་གཞི་ཁྱབ་གདལ་ཆེ་བ་ཁག་འདི་གས་ང་ཚོ་མང་པོ་ཞིག་འདུག་འདེམས་སྒྲུག་བྱས་བྱས་འདི་གས་སྒང་ལ་ཡ་གོ་རྟོགས་ཁྱབ་བསྒྲགས་ཤུགས་ཆེན་པོ་སྤེལ་རོགས་གནང་ཟེར་ནས་མར་བཏང་བའི་ཐོག་ནས་ས་གནས་ཁག་ཚང་མའི་གི་ངོས་ནས་ཚ་ཚ་འུར་འུར་ཐོག་ནས་ཨ་ནི་སྤྱི་ཟླ་4པ་འདིའི་ནང་ལ་ཡ་གོ་རྟོགས་ཁྱབ་བསྒྲགས་རེད། ནད་གཞི་སྔོན་འགོག་འདིའི་ཐོག་ལ་ཡ་ལས་འཆར་མང་པོ་ཞིག་སྤེལ་གནང་སོང་། འདིའི་ཐོག་ལ་ཡ་དམིགས་བསལ་གྱི་ས་གནས་ཁག་ས་གནས་འགོ་འཛིན་རེད། སྨན་ཁང་འགན་འཛིན་རེད། སྨན་པ་རེད། སྨན་ཞབས་རྣམ་པ་རེད། ལས་བྱེད་རྣམ་པ་ཚང་མ་ལ་ཡ་དམིགས་བསལ་གྱི་ད་ལན་དེ་འཕྲོད་བསྟེན་ལས་ཁུངས་ལ་ཡ་ད་ནང་བཞིན་སློབ་གྲྭ་ཁག་རེད། དགོན་སྡེ་ཁག་རེད། སྨན་ཁང་ཚང་མའི་ངོས་ནས་ཕྱར་གྲུ་མཉམ་འདེགས་ཐོག་ནས་ཨ་ནི་ཅིག་ཧུར་ཐག་འབད་ཐག་གནང་སོང་། དེ་ལ་ཡ་འཕྲོད་བསྟེན་ལས་ཁུངས་ཀྱི་ཚབ་ཞུས་བྱས་དམིགས་བསལ་གྱི་ཐུགས་རྗེ་གནང་ལབ་ནས་ཞུ་ཡ་ཡིན། ད་ནང་བཞིན་སྤྱི་ཟླ་4པ་འདི་སྔོན་འགོག་གི་ཟླ་བ་སྲུང་བརྩི་ཞུ་བའི་ཐོག་ནས་དེ་ནས་ད་ང་ཚོ་ལས་རིམ་ལབ་ནས་རེད། ད་ལས་རིམ་གཉིས་པ་འདི་ཨ་ནི་ད་ནི་དེ་ཚོགས་འདུ་འདི་ཚོགས་ཡ་གི་ཚོགས་ཆེན་དང་ཟབ་སྦྱོང་ཚོགས་ཡ་གི་འདུག་གོ་སྒྲིག་ཞུས་བསྡད་པ་ཅིག་འདུག་ཆགས་བསྡད་ཀྱི་ཡོད་ལབ་ནས་ཞུ་ཡ་ཡིན། ད་ཟབ་སྦྱོང་དང་ཚོགས་འདུ་འདི་གོ་སྒྲིག་ཞུ་བའི་ཐོག་ནས་ཏན་ཏན་ཨ་ནི་མ་འོངས་པར་འཕྲོད་བསྟེན་ལས་ཁུངས་ཐོག་ནས་གསར་གཏོད་རིམ་པའི་ཐོག་ནས་རེད། ཚན་རིག་དང་མཐུན་པའི་ཐོག་ནས་རེད། རྒྱས་སྤྲོས་མེད་པའི་ཐོག་ནས་རེད། ཨ་ནི་གང་བྱས་ང་རང་སྤྱི་ཚོགས་ནང་ལ་ཡ་ཨ་ནི་ཚ་ཚ་འུར་འུར་ཐོག་ནས་སྔོན་འགོག་གི་ལས་གཞི་རེད། ལས་འཆར་འཕྲོད་བསྟེན་གོང་འཕེལ་འགྲོ་ཡ་གི་ལས་འཆར་འདི་གས་འདི་མུ་མཐུད་ནས་ཨ་ནི་ལོ་ནས་ལོ་ནས་གནས་ཐུབ་པའི་གི་རེ་བ་ཆེན་པོ་ཅིག་འདུག་རྒྱབ་ཀྱི་ཡོད་ལབ་ནས་ཞུ་ཡ་ཡིན། དེ་ཡིན་དུས་ད་རིང་ཚོགས་འདུ་འདིའི་ཐོག་ལ་ཡ་ཚང་མས་ཀྱི་ཨ་ནི་གལ་ཆེན་དོན་ཆེན་བརྩིས་བྱས་ཨ་ནི་སོ་སོའི་གི་ཀླད་པ་རེད། སེམས་ནང་ག་རེ་ཡོད་ཡིན་ནའི་ཚང་མ་འདི་ནང་ལ་ད་ནད་གཞི་སྔོན་འགོག་ཚགས་ཚུད་བཏང་ཡ་རེད། འཕྲོད་བསྟེན་གོང་འཕེལ་འགྲོ་ཡ་ཚགས་ཚུད་བཏང་ཡ་རེད། ད་ནང་བཞིན་སྨན་ཁང་ཁག་གི་ད་ནད་གཞི་སྔོན་འགོག་དང་འཕྲོད་བསྟེན་གོང་འཕེལ་ཡར་རྒྱས་འགྲོ་ཡ་ལ་རང་བཞིན་གྱི་ཨ་ནི་ཡང་འཛིན་སྐྱོང་དང་རང་བཞིན་གྱི་ཁོ་འབྲེལ་བ་ཆགས་ཡོང་གི་རེད་བ། དུས་རྒྱུན་དུ་ནམ་རྒྱུན་ང་ཚོ་བཤད་སྲོལ་ཡོད་རེད་བ། ག་ཝར་ནན་སི་དེ་ཡག་པོ་བྱུང་བ་ཡིན་ན་རང་བཞིན་གྱི་འཕྲོད་བསྟེན་དེ་ཨ་ནི་འཕྲོད་བསྟེན་གྱི་གནས་སྟངས་དེ་ལས་འཆར་དེ་གས་དེ་ཡག་པོ་ཡོང་གི་རེད། རེད་བ། ད་ནང་བཞིན་འཕྲོད་བསྟེན་ཡག་པོ་ཡོང་གི་ཡིན་ན་ད་ནང་བཞིན་ཡང་རང་བཞིན་གྱི་འཛིན་སྐྱོང་གི་གནས་སྟངས་དང་དེ་འདྲའི་ཐོག་ལ་ཕར་ཚུར་ད་ཕྱོགས་གཉིས་ཆ་ནས་ལྟ་ཡ་འདྲ་བོ་ཅིག་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཚང་མས་ཀྱི་དེའི་ཐོག་ལ་ཡ་ཨ་ནི་གསར་གཏོད་ཐོག་ནས་རེད་བ། ཨ་ནི་གཅིག་ང་ཚོ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཙམ་མ་ཡིན་པ། ཨ་ནི་ད་ཅི་དེ་སྐུ་ངོ་དྲུང་ཚབ་གསུངས་པ་ནང་བཞིན་རེད། ཨ་ནི་ང་དེ་ད་རྩ་བའི་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་འགན་གཙོ་བོ་དེ་བཙན་བྱོལ་ནང་ལ་ཡོད་པའི་གི་བོད་མི་ཚོའི་གི་འཕྲོད་བསྟེན་ལྟ་སྐྱོང་གཟིགས་རྟོག་གནང་ཡ་དེ་འདུག་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ཡང་འདི་དང་མཉམ་དུ་འཕྲོད་བསྟེན་ལས་ཁུངས་ཐོག་ནས་བོད་མི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་འཕྲོད་བསྟེན་གྱི་འཛིན་སྐྱོང་ཅིག་ཡོད་པའི་སྒང་ལ་ཡང་ད་ཨིན་ཇི་སྐད་ནས་ཞུ་ན་པེ་ར་ལེལ་རེད་བ། སློབ་གྲྭ་ཁག་རེད། དགོན་སྡེ་ཁག་རེད། ད་ནང་བཞིན་སྨན་རྩིས་ཁང་རེད། ཨ་ནི་ཡང་སྒེར་གྱི་ཚོགས་པ་ཁག་མང་པོ་ཅིག་མཉམ་དུ་དེ་གའི་ཚང་མ་ང་ཚོ་མཉམ་རུབ་ཐོག་ནས་རེད་བ། ཨ་ནི་ག་རེ་བྱས་འདུག་རེད་བ། འདི་གས་གནང་ཡ་དེའི་སྐབས་ལ་ཡ་དགོངས་འཆར་ཕེབས་ཐུབ་ན་ཡག་པོ་འདུག་ལབ་ནས་ཞུ་ཡ་ཡིན། ད་དེ་རིང་ངས་ཞུ་ཡ་གཅིག་ལ་ཡ་ད་ང་ཚོ་སྔོན་འགོག་ཟེར་དུས་ག་ནི་སྔོན་འགོག་འདི་ག་འདྲས་ཅིག་ལ་ཟེར་བ་རེད་བ། དེ་ཡིན་དུས་ག་ནི་འདི་གས་ཡང་དོ་བདག་སོ་སོའི་ངོས་ནས་ཤེས་པའི་ཐོག་ནས་རེད་བ། སྔོན་འགོག་ཟེར་དུས་ག་ནི་ ད་ང་ཚོ་བོད་པའི་གཏམ་དཔེ་ནང་ལ་ཆུ་མ་སླེབས་སྔོན་ཆུ་རགས་ཞུ་བ་ནང་བཞིན་མ་ན་སྔོན་ནས་ད་ང་ཚོ་མ་ན་ཡ་ཐབས་ཤེས་ག་རེ་བྱས་འདུག་རེད་བ། ང་ཚོ་མི་སོ་སོའི་གི་འཕྲོད་བསྟེན་གཟུགས་པོ་འཕྲོད་བསྟེན་དང་ལྡན་པ་རེད་བ། བཟོ་ཡ་ག་འདྲས་ཡོང་ཐུབ་ཀྱི་འདུག་འདི་ལ་ཡ་སྔོན་འགོག་ཞུ་བ་རེད་བ། དེ་འདུག་ག་ད་ཡང་ཁག་ཅིག་དེ་འདྲས་ཡོང་གི་འདུག་སྔོན་འགོག་ཟེར་དུས་ག་ནི་ད་ན་ཚར་བ་ཅིག་ཡིན་ན་ད་ཡང་སྔོན་འགོག་བྱེད་ཡ་མེད་པ་ནང་བཞིན་ཅིག་དེ་འདྲས་རེད་མི་འདུག་རེད་བ། དཔེར་ན་ཆ་བཞག་ན་ང་སྤྱི་ཚོགས་ནང་ལ་ཡ་གློ་ནད་ཊི་བི་ནད་གཞི་དེ་མང་པོ་ཞུགས་ཡོད་རེད། དེ་ཡིན་དུས་ག་ད་གློ་ནད་ཊི་བི་དེ་མང་པོ་ཡོད་དུས་ག་ནི། ན་ཚ་དེ་ངས་ཡོད་མཁན་དེའི་རིགས་འདི་གས་དེ་མགྱོགས་པོ་མགྱོགས་པོ་རྩད་གཅོད་བྱེད་རེད་བ། ལམ་སང་སྨན་བཅོས་བྱེད་ཐུབ་པ་ཞིག་ཡིན་ན། དེ་གིས་མི་མང་པོ་ཅིག་ལ་ཡ་ཊི་བི་ནད་གཞི་སྔོན་འགོག་ལ་ཡ་ཕན་གྱི་ཡོད་པ་དེ་ཚན་རིག་ཐོག་ནས་གསལ་པོ་ཆགས་བསྡད་ཡོད་རེད་བ། ད་ནང་བཞིན་མཆིན་པའི་གཉན་ཚད་ཀྱི་ནད་གཞི་ནས་རེད་རེད་བ། ད་ང་ལ་ཧེ་པ་ཊའི་ཊིས་བི་འདུག་བསམ་བྱས་རེད་བ། ད་ཁོ་ད་ན་ཚ་ཡོད་ས་ད་སྔོན་འགོག་གང་ཡང་བྱས་ཡོད་མ་རེད། དེ་འདྲས་བསམ་གྱི་མི་འདུག་གང་ཟེར་ན་ད་ཧེ་པ་ཊའི་ཊིས་བི་ནད་གཞི་ཡོད་ཚར་བྱས་ལ། ད་ཡང་འདི་ལས་ན་ཚ་འདི་ཚབས་ཆེར་མ་འགྲོ་ཡ་རེད་བ། ད་དཔེར་ན་མཆིན་པའི་ཀེན་སར་རིགས་ཆགས་ཡ་དང་མཆིན་པ་འཕྲོ་བརླག་འགྲོ་ཡ་རེད་དང་དེ་གའི་རིགས་དེ་མ་ཡོང་ཡ་གི་སྔོན་འགོག་བྱས་ཏན་ཏན་ཡོད་རེད་བ། དེ་ཡིན་དུས་ཀ་འགྲོ་སོང་ཆེན་པོ་བཏང་མ་དགོས་ཐོག་ནས་རེད་བ། དེ་ཡིན་དུས་ཀ་ནི་ད་ནང་བཞིན་ང་ཚོ་ནད་གཞི་ཁག་མང་པོ་ཅིག་ལ་ཡ་ཡང་ཁག་ཅིག་གཤག་བཅོས་བྱེད་དགོས་ཡ་དང་སྨན་བཅོས་དུས་ཐོག་རེད་བ། ཁྲག་ཤེད་ཡིན་ནའི་རེད། གཅིན་སྙི་ན་ཚ་ཡིན་ནའི་རེད། དཔེར་ན་ཆ་བཞག་ན་གང་ཟག་ཅིག་ལ་ཡ་ཁྲག་ཤུགས་ཀྱི་ན་ཚ་ཅིག་ཡོད་པ་ཅིག་ཡིན་ན། ད་ཁྲག་ཤུགས་ཀྱི་ན་ཚ་འདུག་ད་སྨན་མཆོད་ཅིག་བསྡད་མ་སྡོད་ཅིག་རེད་བ། ཨེམ་ཆི་ལ་བསྟེན་ཅིག་ད་སྨན་མ་ཡིན་པའི་གི་ད་ད་དུང་སྔོན་འགོག་གི་བྱེད་སྒོ་མང་པོ་གནང་ཡ་ཡོད་རེད་བ། དུས་རྟག་ཏུ་ཞོགས་ཀས་ཡར་ལངས་བྱས་ལུས་རྩལ་རྩེ་ཡ་རེད། ཡོ་ག་རྩེ་ཡ་རེད། ཁ་ལག་ནང་ཚྭ་དང་ཞག་རྩི་དེ་གས་ཉུང་བཏང་ཡ་རེད། དེ་གས་དེ་ག་རེ་ཕན་གྱི་འདུག་ཟེར་ན་མ་འོངས་པ་སོ་སོ་ལ་ཡ་ཁྲག་ཤུགས་ཀྱི་ན་ཚ་ཡོད་པ་ཅིག་ནས་དེའི་རྐྱེན་གྱིས་མ་འོངས་པ་ལ་ཡ་གྲིབ་སྐྱོན་ན་ཚ་རིགས་མ་ཆགས་ཡ། རེད་བ། ང་ཚོ་ཁག་ཅིག་ང་སྤྱི་ཚོགས་ནང་འདི་འདྲ་ཡོང་གི་འདུག་རེད་བ། ད་ཁྲག་ཤུགས་ན་ཚ་ཡོད། ནམ་རྒྱུན་རྟག་པར་ཆ་ཅན་སྨན་ཟ་ཡ་དེ་ཟ། ཨ་ནི་སོ་སོའི་ངོས་ནས་སྔོན་འགོག་གི་བྱེད་སྒོ་དེ་ཁྱོན་མ་བྱེད་བྱས། དེ་གས་གནད་འགག་ཅིག་ཆགས་བསྡད་ཤག་དེ་ཡིན་དུས་སྔོན་འགོག་ལ་ཡ་བྱེད་སྟངས་བྱེད་ལུགས་མང་པོ་ཡོད་རེད། གཙོ་བོ་འགན་ཆེ་ཤོས་དེ་དོ་བདག་སོ་སོ་ལ་ཡ། རེད་བ། འཕྲོད་བསྟེན་གྱི་ད་health responsibility ལབ་རེད་བ། Health གི་responsibility དེ་འགོ་བཙུགས་ཡས་དེ་from individual རེད་བ། ཨིན་ཇི་སྐད་ཞུ་བ་ན་དོ་བདག་སོ་སོ་ནས་འགོ་བཙུགས་ཡས་འགོ་བཙུགས་ཡོད་རེད་ལབ་ནས་ཞུ་ཡས་ཡིན། དོ་བདག་སོ་སོ་ནས་འགོ་བཙུགས་པའི་ཐོག་ནས་ཨ་ནི་དོ་བདག་སོ་སོ་ནང་མི་རེད། ད་ག་ནང་བཞིན་གཞིས་ཆགས་སོ་སོ་ནང་ལ་ཡ་ཀེམ་སྤྱི་མི་བརྒྱ་དཔོན་རེད། ལས་ཀྱི་སྣེ་མོ་གཏོགས་པ་ས་གནས་འགོ་འཛིན་རྣམ་པ་རེད་རེད་བ། ད་ག་ནང་བཞིན་ད་ང་ཚོ་འཛིན་སྐྱོང་ཐོག་ནས་ད་སྔོན་འགོག་གི་ལས་གཞི་ཚགས་ཚུད་བཏང་ཡས། རེད་བ། མི་གཅིག་གིས་སྔོན་འགོག་བྱེད་སྟངས་ཤེས་ཀྱི་མི་འདུག་ན། ཤེས་པ་བཟོ་ཡས་དེ་ད་འཛིན་སྐྱོང་གི་འགན་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཀ་ཏན་ཏན་དེའི་ཐོག་ལ་ཡ་བོད་མི་སྒྲིག་འཛུགས་ཐོག་ནས་འཛིན་སྐྱོང་ཐོག་ནས་ཏན་ཏན་འཐུས་ཤོར་འགྲོ་བ་ང་ཚོ་ངོས་འཛིན་ཞུ་གི་ཡོད། དེ་ཡིན་དུས་ཀ་ནས་འཛིན་སྐྱོང་ཐོག་ནས་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡ་མི་རེ་ངོ་རེ་ཚང་མ་རེད་བ། ནད་གཞི་སྔོན་འགོག་ག་འདྲས་བྱེད་དགོས་ཡོད་མེད་ཤེས་པ་བཟོས། ཤེས་པ་ཙམ་གྱིས་མ་ཡིན་པ་བྱས་ཤེས་པ་བཟོས་པའི་ཐོག་ནས་ལག་ལེན་ག་འདྲས་བསྟར་དགོས་འདུག་རེད་བ། ཨིན་ཇི་སྐད་ནས་ཞུ་སྔོན་མ་ཡིན་ན། དེང་སང་ད་ཚན་རིག་ཐོག་འདི་ཞུ་གི་འདུག་སྔོན་མ་ཡིན་ན། ང་ཚོ་འཕྲོད་བསྟེན་གོ་རྟོགས་སྤེལ་ཡ་དང་འདི་གས་འདི། Information Education Communication ལབ་དགོས་རེད་བ། ད་དེང་སང་ཚན་རིག་གི་ཚིག་འདི་འགྱུར་བ་བཏང་བྱས། Social and Behavior Change Communication ཟེར་གི་འདུག་དེ་ཡིན་དུས་ཀ་འདིའི་སྒང་ལ་ཡང་ད་ལྟ་ང་ཚོ་བོད་མི་སྒྲིག་འཛུགས་འདི་སྒང་ད་ལྟའི་ཆ་ལ་ཡང་ང་ཚོ་འཛིན་སྐྱོང་ཐོག་ནས་རེད། ང་སྤྱི་ཚོགས་ནང་ལ་ཡང་ཤུགས་ཆེན་པོ་ཞེ་དྲག་འགྲོ་ཐུབ་ཡོད་མ་རེད། ཁྱོན་ནས་འགྲོ་ཡོད་མ་རེད་ཞུས་ན་ཕལ་ཆེར་ནོར་ཡོད་མ་རེད་བསམ་གྱི་འདུག་དེ་ཡིན་དུས་འདིའི་སྒང་ལ་ཡང་ཏན་ཏན་ཤུགས་རྒྱག་མང་པོ་འདུག་ལབ་ནས་ཞུ་ཡ་ཡིན། དེ་ཡིན་དུས་ཀ་ནས་འཕྲོད་བསྟེན་གྱི་འགན་འདི་མི་རེ་ངོ་རེ་ནས་བཟུང་བྱས་འགོ་བཙུགས་བྱས། ཨ་ནི་བོད་མི་སྒྲིག་འཛུགས་ཀྱི་གཙོ་བོ་འགན་འཕྲོད་བསྟེན་ལས་ཁུངས་ལ་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ནང་བཞིན་ད་ཅི་ངས་ཞུ་ནང་བཞིན་རེད། ང་ཚོ་སྤྱི་ཚོགས་ཆུང་ཆུང་རེད་བ། བཙན་བྱོལ་ནང་ཡོད་པའི་གི་ཕྱོགས་གཅིག་ནས་བལྟ་བ་ཅིག་ཡིན་ན་སྤྱི་ཚོགས་དཔེ་ཆུང་ཆུང་རེད་ཤག་རེད་བ། མི་100000་ལྷག་ཙམ། རྒྱ་གར་དང་བལ་ཡུལ་དེ་ཚོ་བསྡུར་བ་ཅིག་ཡིན་ན་ཕལ་ཆེར་རྫོང་གཅིག་གི་district གཅིག་གི་མི་འབོར་འདྲ་བོ་ཅིག་རེད་བ། འདི་ནང་ལ་མི་ཚང་མ་མ་ན་ཡ་བཟོ་ཡ་ད་འདུག་ལྟ་ན་ག་ལས་སླ་མདོག་ཁ་པོ་འདྲ་ཞིག་འདུག་ཡིན་ནའི་ད་དངོས་སུ་ལག་ལེན་བསྟར་བའི་སྐབས་སུ་ཨ་ནི་ཡང་འདི་སྒང་ལ་ཡ་challenges དཔེ་མང་པོ་འདུག་ད་ངས་འདི་སྒང་challenges ག་རེ་ཞུ་བ་ལབ་ན་ང་ཚོ་ཆབ་སྲིད་ཀྱི་ ཆབ་སྲིད་ཀྱི་ད་ག་ལབ་དགོས། Political Status ལབ་ཀྱི་རེད་བ། བོད་པའི་གི་ཨ་ནི་ང་བཙན་བྱོལ་ནང་ཡོད་པའི་གི་བོད་མི་ཚོའི་གི་ཨ་ནི་སོ་སོའི་གི་ཆབ་སྲིད་ཀྱི་ག་ལབ་དགོས་ད། ངོ་སྤྲོད་ཞུ་དགོས་རེད། Identity། འདིའི་རྐྱེན་གྱིས་རང་བཞིན་གྱིས་ད་རྩ་བའི་ང་རང་ཚོ་རྒྱ་གར་དང་བལ་ཡུལ་ནང་ལ་བཞུགས་ཀྱི་ཡོད་རེད་དེ། རྒྱ་གར་གཞུང་དང་བལ་ཡུལ་གཞུང་རེད། ད་འབྲུག་ལ་ད་ཕལ་ཆེར་མཐུན་རྐྱེན་ཆ་ཚང་ཅིག་འདུག་སྦྱར་གྱི་འདུག་ད་རྒྱ་གར་དང་བལ་ཡུལ་ནང་ལ་ཡང་མཐུན་རྐྱེན་བོད་པ་ལ་ཡང་མཐུན་རྐྱེན་ཅིག་མ་འདྲ་དེ་འདྲས་ཡོད་པ་དེ་རེད་མི་འདུག་དེ་ཡིན་དུས་ཀ་ནི་རྒྱ་གར་གཞུང་གིས་ང་རང་ཚོ་གི་ཆབ་སྲིད་ཀྱི་སོ་སོའི་གི་ཆབ་སྲིད་ཀྱི་ངོས་འཛིན་ཞུ་སྟངས་རེད། ད་ག་ལབ། Identity དེ་ཁག་ཁག་ཡིན་པར་གཞིགས་ནས། རྒྱ་གར་གཞུང་གི་འོག་ལ་ཡོད་པའི་གི་ཁྱབ་ཁོངས་སྨན་ཁང་ཁག་དེ་གའི་ནང་ལ་ཡང་འཕྲོད་བསྟེན་གྱི་མཐུན་རྐྱེན་འདི་བོད་མི་སུ་ཡིན་པ་འདྲ་ཞིག་ཡིན་ནའི་གཅིག་མཚུངས་ཡིན་པ་གསལ་པོ་རེད་ཤག་དེ་ལ་ཡང་དབྱེ་འབྱེད་དང་དེ་འདྲའི་རྩ་བ་ཉིད་ནས་མི་འདུག་དེ་ཡིན་དུས་ཀ་འདི་ཡང་ང་ཚོ་ཐོག་ནས་མཐུན་རྐྱེན་ད་ལྟའི་ཆ་ལ་ཡང་ཆ་ཚང་ལེན་ཐུབ་ཀྱི་མེད་བཟོ་ཞིག་འདུག་དེ་ཡིན་དུས་ཀ་འདི་གང་ཏན་ཏན་ཤུགས་རྒྱག་ཡ་འདུག་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཐོག་ནས་ཤུགས་རྒྱག་ཡ་འདུག་ས་གནས་སོ་སོ་ལ་ཡང་ས་གནས་སོ་སོ་ལ་ཡང་ཚོགས་པ་ཁག་འོག་ནས་སློབ་གྲྭ་ཁག་འོག་ནས། ད་ནང་བཞིན་སྨན་ཁང་ཁག་འོག་ནས་རེད། དེ་གའི་འོག་ནས་ཏན་ཏན་རྒྱ་གར་ས་གནས་གཞུང་ཐོག་ནས་རེད། རྒྱ་གར་དབུས་གཞུང་ཐོག་ནས་རེད། མངའ་སྡེ་གཞུང་ཐོག་ནས་རེད། འཕྲོད་བསྟེན་གྱི་ཁེ་ཕན་འདི་གའི་འདི་གཅིག་མཚུངས། ང་ཚོ་ད་ལྟ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་རྒྱ་གར་གཞུང་གི་ལྷན་ཁང་ཁག་མང་པོ་ཅིག་ཡོད་རེད། དེའི་ནང་གཙོ་བོ་འཕྲོད་བསྟེན་ལས་ཁུངས་དང་ཐད་ཀར་འབྲེལ་བ་ཅིག་ཡོད་བསྡད་པ། འཕྲོད་བསྟེན་ལས་ཁུངས་ནང་ནས་འབྲེལ་བ་ཆེ་ཤོས་དེ་ད་ཊི་བི་སྡེ་ཚན་དུ་ཆགས་བསྡད་པ། ཁོ་རང་ཚོ་ཡང་སེ་གསུང་གི་འདུག་ཁྱེད་རང་ཚོ་ཟུར་དུ་ཁྱེད་རང་ཚོ་ Parallel Health System ག་ཅི་ནས་ཡོད་རེད། རེད་བ། ང་ཚོ་དེ་སྨན་ཁང་ལ་རྒྱུགས་དང་ཊི་བི་སྨན་བཅོས་ནི་ཧྥི་རི་རེད། བརྟག་དཔྱད་ནི་ཧྥི་རི་རེད། ཚང་མ་ཧྥི་རི་ཡོད། ཁྱེད་རང་ཚོ་ག་རེ་ལེན་ནའི་འགྲིག་གི་རེད། དེ་འདྲ་གསུང་གི་འདུག་ད་ཡིན་ན་ཡང་ང་ཚོས་ཀྱི་རྒྱུ་མཚན་དེ་མང་པོ་ཞིག་དྲངས་བྱས་ཞུ་བསྡད་པ། ང་ཚོ་བོད་པའི་གི་ཨ་ནི་བཙན་བྱོལ་ནང་ལ་ཡོད་པའི་གི་སྤྱི་ཚོགས་དེ་མ་འདྲ་བ་ཅིག་ཡིན། རེད་བ། མ་འདྲ་བ་ནང་ནས་མ་འདྲ་བ་ཅིག་ཡིན། ད་ནམ་རྒྱུན་ང་ཚོ་རྟག་པར་གསུང་གི་ཡོད་རེད་བ། དེ་ཡིན་དུས་ཀ་ནི་ཨ་ནི་སྔོན་མ་ད་50 59 60 ནང་འདྲ་བ་ཡིན་ན། རྒྱ་གར་ཡིན་ནའི་རང་བཙན་ཐོབ་ཚར་བྱས། རྒྱ་གར་གཞུང་གི་ས་གནས་ཁག་གི་འཕྲོད་བསྟེན་གནས་སྟངས་འདི་གའི་དེ་ཕལ་ཆེར་ཞན་པོ་ཡིན་པ་འདྲ། དེ་ཡིན་དུས་ཀ་ད་ད་ལྟའི་ཆ་ལ་རྒྱ་གར་གྱི་མངའ་སྡེ་མང་པོ་ཞིག་ཡར་རྒྱས་ཞེ་པོ་ཅིག་འགྲོ་གི་ཡོད་རེད། ད་ནང་བཞིན་རྒྱ་གར་གྱི་ས་གནས་སྨན་ཁང་འདི་གའི་ཡར་རྒྱས་གང་ལ་གང་འཚམ་ཅིག་འགྲོ་བསྡད་ཀྱི་འདུག་དེ་ཡིན་དུས་ཀ་ནི་མཐུན་རྐྱེན་མང་པོ་ཅིག་ང་རང་ཚོ་རྒྱ་གར་གྱི་འཕྲོད་བསྟེན་ས་གནས་འཕྲོད་བསྟེན་སྨན་ཁང་ནས་ལེན་ཡ་མང་པོ་འདུག་དེ་ཡིན་དུས་ཀ་འདི་གས་ང་ཚོ་མ་འོངས་པར་ལེན་ད་ད་ལྟའི་ཆ་ལ་ཡང་ལེན་མ་ཐུབ་པའི་དཀའ་ངལ་ཅིག་ཏན་ཏན་འདུག་དེ་གཅིག་ཞུས་ན་དྲན་སོང་། ད་ང་ཚོ་དེ་ང་ཚོ་ challenges ཞུ་བ་རེད་བ། གཉིས་པ་དེ་ད་ང་ཚོ་གཞིས་ཆགས་ཁག་དེ་གའི་ཚང་མ་ཁ་ཐོར་བྱས་ geographical location ཐོག་ནས་དཀའ་ལས་ཁག་པོ་རེད་ཤག་དེ་ཡིན་དུས་ཀ་ནི་ད་དེ་འདྲའི་ཐོག་ནས་ཏན་ཏན་འཕྲོད་བསྟེན་གྱི་ད་བསྙབ་ཚད་ལབ་རེད་བ། Health accessibility དེ་གང་ཏན་ཏན་དཀའ་ངལ་འདུག་དེ་ཡིན་དུས་ང་ཚོ་འཛིན་སྐྱོང་ཐོག་ནས་ད་གཞིས་ཆགས་ཆེ་ས་རེད་བ། མི་འབོར་ཆེ་ས། ཨ་ནི་མི་སྟོང་ཕྲག་གཅིག་གཉིས་ལྷག་ཡོད་ས་དེ་གའི་ལ་ང་ཚོ་སྨན་ཁང་གང་ལ་གང་འཚམ་ཡག་པོ་ཡོད་རེད། ད་སྨན་ཁང་ཆུང་ཁག་དེ་གའི་ས་གནས་ཆུང་ཁག་རེད་བ། ད་གཞིས་ཆགས་ཀྱི་མི་འབོར་1000 མ་བཏབ་ཞུས་ནས་དེ་གའི་ལ་ཡ་ང་ཚོ་འཛིན་སྐྱོང་ཐོག་ནས་ད་ག་ལོག་ས་གནས་ཀྱི་གནས་བབ་ཐོག་ནས་རེད། ཚང་མ་ལ་ཡ་ག་ལོག་ད་ཨི་ཀུའི་ཊི་ཟེར་གྱི་རེད་བ། དེ་འདྲས་སླེབས་ཐུབ་མི་འདུག་དེ་གའི་སྒང་ཏན་ཏན་ཡང་ང་ཚོ་གནང་ཡ་ཅིག་ཆགས་བསྡད་ཤག་ད་ནང་བཞིན་ང་ཚོ་བོད་པའི་གི་སྤྱི་ཚོགས་འདི་ད་ག་ལོག་ད་འགྲུལ་བཞུད་ཞུ་བྱེད་མཁན་ཅིག་ཆགས་བསྡད་ཤག་བཙན་བྱོལ་ནང་ཡོད་པའི་རེད་བ། Mobile population ཅིག་དེ་ཡིན་དུས་འདི་ཡང་ང་ཚོ་འཕྲོད་བསྟེན་ཡར་རྒྱས་བཏང་ཡ་རེད། འདི་གས་ལ་ཡང་འགོག་རྐྱེན་ལབ་ནའི་རེད། ཨ་ནི་གདོང་ལེན་བྱེད་དགོས་ཡ་དཀའ་ངལ་ཆེ་ཤོས་ཅིག་ཆགས་བསྡད་ཤག་འདིའི་ཐོག་ལ་ཡང་ང་ཚོ་མ་འོངས་པ་ཅིག་འཕྲོད་བསྟེན་ང་ཚོ་སྤྱི་ཚོགས་འདི་ཨ་ནི་འགུལ་སྐྱོད་མང་པོ་རྒྱག་མཁན་གྱི་མི་འབོར་ཅིག་ཡིན་ན་ཡང་ཚང་མ་ལ་འཕྲོད་བསྟེན་བསྙབ་ཐུབ་ཡ་ག་རེ་བྱེད་ཡ་ཡོད་རེད་བ། ད་འདི་ལ་ཐབས་ལམ་ཡག་ཤོས་གཅིག་འདི་ད་ངས་ཞུ་ནི་ཞིག་རེད། རྒྱ་གར་ས་གནས་གཞུང་གི་འཕྲོད་བསྟེན་འདི་གའི་མཐུན་རྐྱེན་འདི་ཆ་ཚང་ཅིག་བྱེད་ཐུབ་པ་ཅིག་ཡིན་ན། འདི་དཀའ་ངལ་འདི་གང་ལ་གང་འཚམ་ཅིག་སེལ་ཐུབ་ཡ་གི་ལམ་ཁ་ཅིག་འདུག་ད་དེ་ནས་བཞི་པ་འདི་ Sustainability རེད་བ། ད་མ་འོངས་པ་ལ་ཡ་ང་ཚོ་འཕྲོད་བསྟེན་ད་ལྟའི་ཆ་ལ་ཡ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ལས་འཆར་རེད། གཙོ་བོ་དེ་ཕྱིའི་རོགས་ཚོགས་ལ་ཡ་བརྟེན་དགོས་པའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་མ་འོངས་པ་ང་ཚོ་ད་སྨན་ཁང་ཆུང་ཁག་དེ་གའི་ད་ཁག་པོ་རེད་དེ། སྨན་ཁང་ཆེ་ཁག་རེད། ད་ནང་བཞིན་ད་ བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་བར་ཐད་ཀར་ཁྱབ་ཁོངས་མེད་པའི་གི་སྨན་ཁང་ཁག་རེད། སློབ་གྲྭ་ཁག་རེད། དགོན་སྡེ་ཁག་རེད། སོ་སོ་མ་འོངས་པར་རང་ཁ་རང་གསོ་བྱེད་ཡ་ལ་ག་རེ་ཐབས་ལམ་བྱེད་ཡ་འདུག་རེད་བ། དེ་གའི་གནད་འགག་ཅིག་ཆགས་བསྡད་ཤག་གང་ཡིན་ཟེར་ན། ང་ཚོ་འཕྲོད་བསྟེན་གྱི་ལས་གཞི་འདི་གའི་དེ་ལོ་ནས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 ་མུ་མཐུད་ནས་གནས་དགོས་ཡོད་ཙང་། ད་ནང་བཞིན་ང་ཚོ་གི་དཔལ་འབྱོར་གནས་བབ་རེད། ད་འདི་གའི་གནས་པ་ལ་ཡང་དཔལ་འབྱོར་གྱི་འདི་དགོས་པ་རེད། འདི་གའི་གནས་ཡ་ལ་ག་རེ་བྱས་ཡོད་རེད་བ། འདི་གའི་ཤུགས་སྣོན་རྒྱག་ཡ་ཅིག་འདུག་ལབ་ནས་ཞུ་ཡ་ཡིན། ད་ནང་བཞིན་ད་ང་ཚོ་སྤྱི་ཚོགས་ཀྱི་རེད། སྤྱི་ཚོགས་རེད། དཔལ་འབྱོར་གྱི་ང་ཚོ་བཙན་བྱོལ་ནང་ཡོད་པའི་མི་ཚོའི་གི་འཕྲོད་བསྟེན་གནས་སྟངས་འདི་གའི་གི་ད་གཞིས་ཆགས་ཁག་ནང་ལ་ཞུ་དུས་ག་ནས་གོ་སྐབས་རེད་བ། དཔལ་འབྱོར་གོ་སྐབས་རེད། སྤྱི་ཚོགས་གོ་སྐབས་རེད། ལས་ཀའི་གོ་སྐབས་ཚང་མ་ཐོབ་ཀྱི་ཡོད་མ་རེད། དེ་ཡིན་དུས་ག་འདི་གི་ཏན་ཏན་ཡང་ང་རང་ཚོ་འཕྲོད་བསྟེན་ལ་ཡང་ཏན་ཏན་འབྲེལ་བ་ཆགས་བསྡད་ཀྱི་འདུག་དེའི་སྒང་ནས་ང་ཚོ་ག་འདྲས་གནང་ཐུབ་ཡ་ཡོད་རེད། རེད་བ། ད་ནང་བཞིན་ད་དོན་ཚན་དྲུག་པ་དེ་ང་ཚོ་སྤྱི་ཚོགས་ནང་ལ་དངོས་གནས་འཕྲོད་བསྟེན་གྱི་ཁྱད་ལས་པ་ཟེར་བ་ད་Health Professional དངོས་གནས་ད་དུང་མ་འདང་བའི་གི་གསལ་པོ་ཆགས་བསྡད་ཤག་སྡེ་ཚན་ག་རེ་ཡིན་པ་ཅིག་ཡིན་ན་ཡང་མི་གི་མི་ཆ་དེ་ཨ་ནི་ཆ་ཚང་བ་ཅིག་རེད་བ། ཚད་དང་ལྡན་པ། ཨ་ནི་ཚན་རིག་དང་མཐུན་པའི་ཐོག་ནས་ཨ་ནི་ཚད་དང་ལྡན་པ་ཅིག་མེད་པ་ཅིག་ཡིན་ན་རང་བཞིན་གྱིས་ཡང་འདི་ང་ཚོ་འཕྲོད་བསྟེན་ཡར་རྒྱས་གཏོང་ཕྱོགས་ཐོག་ལ་ཏན་ཏན་འགོག་རྐྱེན་ཡོང་གི་ཡོད་རེད། དེ་ཡིན་དུས་ག་ནི་ང་ཚོ་མི་ཆའི་ཐོག་ནས་རེད་བ། ད་ང་ཚོ་བཙན་བྱོལ་ནང་ལ་ད་ང་ཚོ་རྟག་པར་གྲོས་ཚོགས་ནང་ལ་དྲི་བ་སླེབས་ཀྱི་ཡོད་རེད། རེད་བ། ཨ་ནི་ཨེམ་ཆི་རེད་བ། ཕྱི་ལུགས་ཀྱི་ད་བུད་མེད་ཨེམ་ཆི་ད་དཔེ་མང་པོ་ཡོད་རེད་བ། ང་ཚོ་ད་འབེལ་འབེལ་ལྷུག་ལྷུག་ཡོད་རེད་བ། དེ་ཡིན་དུས་ག་ནི་ད་ཕྱི་ལུགས་ཀྱི་སྨན་པ་འདི་གས་དེ་ཨ་ནི་ང་ཚོ་མང་དུ་ག་འདྲས་བཏང་དགོས་འདུག་རྩ་བའི་ད་ཉུང་དྲགས་པའི་དཀའ་ངལ་མི་འདུག་འདུག་བལྟས་ཡིན་དུས་ག་ནི་ང་ཚོ་གྲངས་ཀ་ཐོག་ནས་བལྟས་ཡིན་དུས་ག་ནི་ད་ལྟའི་ཆ་ལ་ཡ་ཕྱི་ལུགས་ཀྱི་སྨན་པའི་གི་སློབ་སྦྱོང་བྱེད་མཁན་ཨེམ་ཆི་17་18ཆགས་བསྡད་ཡོད། ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་དམིགས་བསལ་གྱི་ཞབས་སྟེགས་ཐོག་ལ་ཡ་རེད་བ། སློབ་སྦྱོང་གནང་མཁན་ད་ནང་བཞིན་ད་སོ་སོ་དོ་བདག་སོ་སོ་གི་དཀའ་ལས་བརྒྱབ་བྱས་གནང་མཁན་ཏན་ཏན་མང་པོ་ཡོད་ས་རེད། ད་ནང་བཞིན་ད་ལྟའི་ཆ་ལ་ཡང་ང་ཚོ་དངོས་གནས་ད་ལྟའི་ང་ཚོ་བསྔགས་བརྗོད་ཞུ་གི་ཡོད། ང་ཚོ་དེ་བཙན་བྱོལ་ནང་ལ་ཡོད་པའི་གི་ཨ་ནི་ད་དུང་རེད་བ། ཨ་ནི་ཅིག་མུ་མཐུད་ནས་བོད་པའི་ཨེམ་ཆི་མང་པོ་ཞིག་འདུག་ཕྱི་ལུགས་ཀྱི་སྨན་པ་མང་པོ་ཞིག་འདུག་ཕྱག་ལས་གནང་གི་ཡོད་རེད། ད་འདི་གས་ཚུར་ད་ཨེམ་ཆི་ཐོན་བྱས་ཚུར་ཡོང་ཐབས་ལ་ཐབས་ལམ་ག་རེ་བྱེད་ཡ་ཡོད་རེད། རེད་བ། ཨ་ནི་ཡོང་མཁན་ཚོ་ལ་ཡང་ང་ཚོས་ཀྱིས་ད་མུ་མཐུད་ནས་གནས་ཐུབ་ཡ་ལ་ག་རེ་བྱེད་ཡ་ཡོད་རེད། རེད་བ། ད་འདི་འཕྲོད་བསྟེན་ལས་ཁུངས་ཀྱི་དཀའ་ངལ་ཕྱོགས་གཅིག་ནས་དཀའ་ངལ་རྙིང་པ་ཅིག་རེད་ཤག་ཨ་ནི་མུ་མཐུད་ནས་དཀའ་ངལ་ཅིག་རེད་ཤག་དེ་ཡིན་དུས་ཀ་འདིའི་ཐོག་ལ་ཏན་ཏན་མ་འོངས་པ་ལ་ཡ་ད་ང་ཚོ་དེ་རྡ་རམ་ས་ལ་བདེ་ལེགས་སྨན་ཁང་གཙོས་པའི་གི་འཕྲོད་བསྟེན་ལས་ཁུངས་ཁྱབ་ཁོངས་སྨན་ཁང་ཁག་ད་ལྟའི་ཆ་ལ་ཡང་སྨན་ཁང་གང་ལ་གང་འཚམ་འདང་ངེས་དུ་ཆགས་བསྡད་ཀྱི་ཡོད་རེད་བ། འདས་པའི་གི་ལོ་གསུམ་སྔོན་དང་ད་ལྟ་བསྡུར་བ་ཅིག་ཡིན་ན་ཨེམ་ཆི་གྲངས་ཀ་དེ་གང་ལ་གང་འཚམ་མང་དུ་ཆགས་ཡོད་རེད། ཡང་འདི་བར་ལ་ཡང་ཨེམ་ཆི་འགའ་ཤས་ཅིག་ཡང་སོ་སོའི་གི་ད་སྒེར་གྱི་དཀའ་ངལ་རེད། འདི་འདྲའི་ཐོག་ནས་སློབ་སྦྱོང་བྱེད་ག་རེད། ནང་མི་དཀའ་སེལ་རེད། ད་ཚང་མ་སུ་ཡིན་ནའི་ད་ཅིག་མི་ཚེ་བསམ་བཏང་དགོས་པ་རེད། དེ་འདྲའི་ཐོག་ནས་ཨེམ་ཆི་དགོངས་པ་ཞུ་འགྲོ་མཁན་དེ་འདྲའི་ཡོང་གི་འདུག་དེ་ཡིན་དུས་ག་ད་ད་ལན་འདི་ཚོགས་ཆེན་འདིའི་ཐོག་ནས་ཏན་ཏན་ང་ཚོ་ཕྱི་ལུགས་ཀྱི་སྨན་པ་རྩ་བའི་ད་ཅི་དེ་སྐུ་ངོ་དྲུང་ཚབ་གསུངས། འཕྲོད་བསྟེན་ཡར་རྒྱས་བཏང་ཡ་ལ་ཨེམ་ཆི་གཅིག་པུ་གལ་ཁུ་བྱེད་ཐུབ་ཡ་ཡོད་མ་རེད། རེད་བ། དེ་ཡིན་དུས་ག་ནི་ཨེམ་ཆི་འདི་ད་དགོས་ཆེ་ཤོས་ཅིག་ཆགས་འདུག་གོ། དེ་ཡིན་དུས་ག་ནི་ཨེམ་ཆི་འདི་ང་ཚོ་ཚུར་ཕྱི་ལུགས་སྨན་པ་ཚུར་རེད་བ། མུ་མཐུད་ནས་ཚུར་ཡོང་ཐབས་ག་རེ་བྱེད་ཡ་ཡོད་རེད་བ། ད་ནང་བཞིན་ཡོང་མཁན་ཚོ་གནས་ཡ་མུ་མཐུད་ནས་རེད་བ། ལོ་མང་པོ་བྱུང་ན་ནི་ད་རྒན་ཡོལ་ཆགས་ཆགས་བར་དུ་རེད་བ། དེ་འདྲས་ད་ཁག་པོ་ཡིན་གྱི་རེད། དེ་ཡིན་ནས་ཨ་ནི་དེ་འདྲས་གནས་མཁན་ད་དེ་ཌོག་ཊར་ཚེ་བརྟན་ལགས་དང་ད་ནང་བཞིན་སྔོན་མ་ད་ཨེམ་ཆི་ཌོག་ཊར་པ་སངས་ནོར་བུ་རེད། དེ་ཙམ་མ་གཏོགས་ཨེམ་ཆི་ཞེ་དྲག་ཞེ་དྲག་བྱུང་ཡོད་མ་ད་ལྟའི་ཆ་ལ། དེ་ཡིན་དུས་ཀ་མུ་མཐུད་ནས་ང་ཚོ་གནས་ཐབས་ག་རེ་གནང་ད་ནང་བཞིན་དེ་ཌོག་ཊར་བློ་བཟང་ལགས་དེ་རྒྱུན་རིང་པོ་ང་ཚོ་སྤྱི་ཚོགས་ནང་རྒྱུན་རིང་པོ་གཞིས་ཆགས་ཁག་ནང་ཕྱག་ལས་མང་པོ་གནང་ཡོད་རེད། དེ་ཡིན་དུས་འདི་གས་ང་ཚོ་ཏན་ཏན་དེ་རིང་ཚོགས་ཆེན་འདིའི་ནང་ལ་ཡ་གོ་བསྡུར་སླེབས་ཐུབ་ཡ་དེ་གནད་འགག་ཅིག་ཆགས་བསྡད་ཤག་དེ་གཅིག་ཞུ་འདོད་བྱུང་སོང་། དེ་ནས་འཕྲོད་བསྟེན་ལས་ཁུངས་ནས་གཙོ་བོ་གལ་གནད་ཆེ་བའི་ཡར་རྒྱས་བཏང་ཡ་ཁག་ངས་དུས་རྟག་ཏུ་ཞུ་བསྡད་ཀྱི་ཡོད་ལ། ཨ་ནི་གལ་གནད་ཆེ་བ་ཡར་རྒྱས་བཏང་ཡ་ལ་ ཨ་ནི་སྡེ་ཚན་ཁག་ལྔ་ཆགས་བསྡད་ཀྱི་འདུག་ལབ་ཞུ་ཡ་ཡིན། དང་པོ་དེ་ལ་ཡ་ད་གཙོ་བོ་གལ་ཆེ་ཤོས་གཅིག་འདི་ག་དུ་ལ་ང་ཚོ་གྲངས་ཐོ་འདི། འཕྲོད་བསྟེན་གྱི་གྲངས་ཐོ་འདི་ཨ་ནི་ཆ་ཚང་བ་ཞིག་རེད་བ། ཆ་ཚང་བ། ཚད་དང་ལྡན་པ། ཚན་རིག་དང་མཐུན་པ། ཚན་རིག་དང་ལྡན་པ་ཅིག་དགོས་ཡ་དཔེ་གལ་ཆེན་པོ་ཤག་དེ་ཡིན་དུས་ཀ་ནི་ད་ཅི་ངས་གོང་དུ་ཞུས་ནང་བཞིན་རེད། ང་ཚོ་སྤྱི་ཚོགས་ཆུང་ཆུང་མི་འབུམ་གཅིག་མན་གྱི་སྤྱི་ཚོགས་འདི་ནང་ལ་ཡ་ཨ་ནི་འཕྲོད་བསྟེན་གྱི་ཨ་ནི་འཛིན་སྐྱོང་མང་པོ་ཆགས་བསྡད་འདུག་ར། Parallel Health Care System མང་པོ་ཆགས་འདུག་ག་འདི་གའི་ཚང་མས་ཀྱི་ད་ལྟའི་ཆ་ལ་ང་ཚོ་གྲངས་ཐོ་བརྗོད་ར། འཕྲོད་བསྟེན་གྲངས་ཐོ། ད་ལྟའི་ཆ་ལ་ཡ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཐོག་ནས་འདས་པའི་གི་ལོ་མང་པོ་ཞིག་ནང་ལ་ཡ་དཀའ་ལས་མང་པོ་བརྒྱབ་ཡོད་རེད། 90ནང་དེ་བ་ལ་ཡ་ཨ་ནི་Social and Health Demographic Survey བོད་མིའི་སྒྲིག་འཛུགས་ཀྱི་མི་འབོར་གྱི་ཕལ་ཆེར་survey དང་པོ་དེ་ཕལ་ཆེར་འཕྲོད་བསྟེན་ལས་ཁུངས་གནང་ཤག་དེའི་ནང་ལ་ཡ་ཨ་ནི་འཕྲོད་བསྟེན་གྱི་གནས་སྟངས་ས་གནས་ཁག་ལ་ཡ་ག་འདྲས་ཡོད་མེད་ཞིབ་འཇུག་བྱས་པ་ནང་བཞིན་མི་འབོར་དེ་ཞིབ་འཇུག་དཔེ་ཞིབ་འཇུག་གང་འཚམ་མཐིལ་ཕྱིན་པ་ཞིག་གནང་ཤག་དེའི་རྗེས་ལ་ད་ལྟའི་ཆ་ལ་ཡ་ཨ་ནི་ཞིབ་འཇུག་དེ་འདྲས་ད་ལྟ་བར་དུ་བྱུང་ཐུབ་མི་འདུག་དེ་ཡིན་དུས་ང་ཚོ་སྒྲིག་འཛུགས་ངོས་ནས་འཕྲོད་བསྟེན་གྲངས་ཐོ་གི་ལས་གཞི་འདི་ཚགས་ཚུད་བཏང་ཡ། ད་ད་ལྟའི་ཆ་ལ་ང་ཚོ་གྲངས་ཐོ་འདི་ང་ཚོ་འཕྲོད་བསྟེན་ཁྱབ་ཁོངས་ཨ་ལེ་ངས་དང་པོ་ང་ཚོ་འཕྲོད་བསྟེན་ཁྱབ་ཁོངས་ཚང་མ་ཕྱི་ལུགས་ཀྱི་འཕྲོད་བསྟེན་ཁྱབ་ཁོངས་སྨན་ཁང་རེད་བ། ད་བོད་ལུགས་ཀྱི་འཕྲོད་བསྟེན་ཁྱབ་ཁོངས་སྨན་ཁང་ང་ཚོ་དེ་སྨན་རྩིས་ཁང་བོད་སྨན་གྱི་སྨན་ཁང་55ཡོད་རེད། ཕྱི་ལུགས་ཀྱི་འཕྲོད་བསྟེན་ཁྱབ་ཁོངས་སྨན་ཁང་གི་གྲངས་ཐོ་འདི་གས་དེ་ཡས་སྨན་ཁང་ནང་ལ་ཡོད་མཁན་ནད་པ་ཚོ་མ་གཏོགས། དེ་ཆ་ཚང་བ་ཞིག་ད་ལྟའི་ཆ་ལ་སླེབས་ཐུབ་མི་འདུག་དེ་ཡིན་དུས་ད་དེ་ཏན་ཏན་དུས་ཚོད་མང་པོ་འགོར་ཡ་གི་ལས་ཀ་ཅིག་རེད་ཤག་དེའི་ནང་ལ་ཡ་ཁྱད་ལས་པ་གི་དགོས་མཁོ་མང་པོ་འདུག་དཔལ་འབྱོར་གྱི་དགོས་མཁོ་མང་པོ་ཆགས་བསྡད་ཤག་ད་ནང་བཞིན་ད་ཅི་ངས་གོང་དུ་ཞུས་པ་ནང་བཞིན་ང་ཚོ་འཕྲོད་བསྟེན་གྱི་གྲངས་ཐོ་འདི་ཆ་ཚང་བ་མི་འདུག་ཞུས་དུས་ཀ་ནི་སློབ་གྲྭ་ཁག་གི་གྲངས་ཐོ་རེད། ང་ཚོ་བོད་སྨན་གསོ་བ་རིག་པའི་གི་འཕྲོད་བསྟེན་ལྟ་སྐྱོང་འོག་གི་ཨ་ནི་འཕྲོད་བསྟེན་གྲངས་ཐོ་འདི་གའི་དེ་སྤྱི་ཡོངས་ཀྱི་ང་ཚོ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་འཕྲོད་བསྟེན་གྲངས་ཐོ་ནང་ད་ལྟའི་ཆར་སླེབས་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་འདི་གའི་ཚང་མ་ང་ཚོ་consolidate བྱེད་ཀྱི་ག་འདྲས་སླེབས་ཐུབ་ཡ་འདུག་འདི་ཏན་ཏན་གྲངས་ཐོ་དེ་ང་ཚོ་ལ་ཚགས་ཚུད་ཚད་དང་ལྡན་པ་ཆ་ཚང་བ་ཞིག་ཡོད་པ་ཅིག་ན་ཏན་ཏན་མ་འོངས་པ་ལ་ཡང་སྔོན་འགོག་ལས་འཆར་གཞི་རྒྱ་ཆེར་བཏང་ཡ་ལ་ཏན་ཏན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དབུས་པའི་གི་བཀའ་ཤག་རེད། ད་ནང་བཞིན་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་བཀའ་བློན་རེད། ད་decision maker ལབ་ཀྱི་རེད་བ། policy maker ཁོང་ཚོ་ལ་ཡ་ཨ་ནི་ན་ཚ་ག་རེ་སྒང་ཐག་གཅོད་ཐག་ཡ་ང་ཚོ་ཡར་རྒྱས་བཏང་དགོས་འདུག་ན་ཚ་ག་རེ་སྒང་ལ་དཀའ་ངལ་ཆེ་འདུག་ཏན་ཏན་ཐུགས་ཕན་ཆེན་པོ་ཅིག་གསོས་ཐུབ་ཀྱི་རེད་ལབ་ནས་ཞུ་ཡ་ཡིན། འདི་སྒང་ཏན་ཏན་ཡར་རྒྱས་བཏང་ཡ་མང་པོ་འདུག་ད་ནང་བཞིན་ཉམས་ཞིབ། ད་ལྟའི་ཆ་ལ་ཡ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ཉམས་ཞིབ་ཁག་ཆེ་ཁག་ད་ད་ཅི་ངས་གཅིག་འདི་ད་ཅི་གྲངས་ཐོ་འདི་ཞུས་ཟིན་པ་ཡིན། འདས་པའི་གི་ད་འཕྲོད་བསྟེན་ལས་ཁུངས་ཐོག་ནས་ཉམས་ཞིབ་ཆེ་ཁག་གཉིས་པ་འདི་ག་རེ་ཞུས་ལབ་ན་ང་ཚོ་དེ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་དང་བདེ་ལེགས་སྨན་ཁང་མཉམ་རུབ་ཐོག་ནས་ཊི་བི་ལས་གཞི་སྒང་ལ་ཡ་ཉམས་ཞིབ་དང་ཨ་ནི་ཊི་བི་གི་སྔོན་འགོག་དང་སྨན་བཅོས་ཀྱི་ལས་འཆར་རྒྱ་ཆེན་པོ་ཞིག་སྤེལ། ཊི་བི་རིཆ་ལབ་ཅིག་འདི་རོགས་དངུལ་འདི་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ལ་ཡ་རོགས་དངུལ་ཐུགས་གཏན་འཁེལ་བའི་སྐབས་སུ་འགན་རྐང་འདི་དེ་བདེ་ལེགས་སྨན་ཁང་རང་གིས་འགན་བཞེས་རོགས་གནང་ཟེར་ནས་རེད་བ། ད་འདིའི་སྐབས་སུ་འཕྲོད་བསྟེན་ལས་ཁུངས་ཐོག་ནས་འཕྲོད་བསྟེན་འགན་ཆ་ཚང་ལས་གཞི་འདི་གི་ཊི་བི་རིཆ་གི་འགན་ཆ་ཚང་འདི་བདེ་ལེགས་སྨན་ཁང་ད་ལི་ཌར་ཤིབ་ལབ་མ་རེད། དེ་འགན་ཆ་ཚང་འདི་བདེ་ལེགས་སྨན་ཁང་གནང་བ་ཐོག་ནས་ཊི་བི་རིཆ་གི་ལས་འཆར་དེ་ཚགས་ཚུད་དང་ཨ་ནི་ཅིག་གྲུབ་འབྲས་ཐོན་པ་ཡག་པོ་ཞེ་དྲག་བྱུང་བའི་གི་སྙན་ཐོ་ནང་ལ་གསལ་པོ་ཐོན་ཐུབ་འདུག་དེ་ཡིན་དུས་འདིའི་ཐོག་ནས་རེད། ད་ནང་བཞིན་བཀའ་ཤག་སྐབས་14པའི་དེའི་སྐབས་སུ་འཕྲོད་བསྟེན་ལས་ཁུངས་ཐོག་ནས་ཉམས་ཞིབ་སྒང་ལ་ཡ་ད་ལྟ་དེ་མཆིན་པའི་གཉན་ཚད་ཨ་རིའི་ནང་ལ་ཡོད་པའི་གི་གཙུག་ལག་མཐོ་སློབ་ཀྱི་ཇོན་ཧོབ་ཀིན་མཐོ་སློབ་མཉམ་དུ་ཨ་ནི་མཆིན་པའི་གཉན་ཚད་འདིའི་ཐོག་ལ་ད་མཆིན་པའི་གཉན་ཚད་ཀྱི་prevalence study ལབ་ཡོད་པ་དེ་འདྲའི་ག་འདྲས་ཡོད་མེད། ཁྱབ་གདལ་ཆེ་ལོས་ཡོད་མེད་རེད་བ། དེ་གའི་སྒང་ལ་ཡང་ཉམས་ཞིབ་ ཚད་དང་ལྡན་པ། ང་ཚོ་དེ་འདྲ་དེ་ཚོགས་འདུ་ཚར་ནས་ཕལ་ཆེར་རྣམ་པ་ཚང་མ་ལ་ཡ་དེའི་ཉམས་ཞིབ་དེའི་གི་སྙན་ཐོ་རེ་རེ་ཀོ་པི་རེ་རེ་ཕུལ་ཐུབ་པ་བྱེད་ཀྱི་ཡིན། ཏན་ཏན་སོ་ས་གནས་ལ་ཏན་ཏན་ཕྱག་ལས་གནང་བའི་སྐབས་སུ་ཏན་ཏན་ཕན་ཐོགས་པོ་རེད། ཕན་ཐོགས་རེད་དྲན་གྱི་འདུག་ད་ནང་བཞིན་ལ་དྭགས་ལ་བྱང་ལ་དྭགས་གླེ་དང་བྱང་ཐང་གཉིས་ལ་ཡ་སྤྱི་ཚོགས་ཀྱི་ཧེ་པ་ཊའི་ཊིས་ནད་གཞིའི་སྒང་ལ་ཡ་བསམ་ཚུལ་དང་ཨ་ནི་གཅིག་གོ་བ་ལེན་སྟངས་རེད། གོ་རྟོགས་རེད། འདི་གས་ག་འདྲས་འདུག་དེ་འདྲའི་སྒང་ལ་ཡ་ང་ཚོ་ད་ལྟ་ཨ་རི་ཡོད་པའི་གི་Rochester University་རེད། Hawaii University་གཉིས་མཉམ་རུབ་ང་ཚོ་འཕྲོད་བསྟེན་ལས་ཁུངས་མཉམ་རུབ་ཐོག་ནས་འདི་སྒང་ལ་ཡ་ལས་འཆར་ཅིག་འདུག་སྤེལ་ཡོད་རེད། དེ་གའི་སྙན་ཐོ་ཅིག་ང་ཚོ་ད་ལྟ་འདུག་གྲ་སྒྲིག་ཡོད་རེད། དེ་རྣམ་པ་ཚོ་ལ་ཡ་ཏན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 ་ཐུགས་གསོ་བསམ་གྱི་འདུག་རེད་བ། དེ་ཡིན་དུས་ག་ནི་ད་ལ་བྱང་གཉིས་ཀྱི་གཞིས་ཆགས་ཕ་གའི་དེ་གནས་སྟངས་དང་ཡང་ལྷོ་ཕྱོགས་ཀྱི་གནས་སྟངས་ཏོག་ཙམ་མ་འདྲ་ཡོད་རེད། ཡིན་ནའི་ཏན་ཏན་མང་ཚོགས་ཀྱི་མཆིན་པའི་གཉན་ཚད་ཀྱི་བསམ་སྟངས་དང་ཏོག་ཙམ་མ་འདྲ་ཡོད་དྲན་གྱི་འདུག་ཡིན་ནའི་རྣམ་པ་ཚོ་ལ་ཏན་ཏན་ཐུགས་གསོ་གི་རེད། འདི་ང་ཚོ་རྣམ་པ་ཚོ་ལ་ཡ་ཕུལ་གྱི་ཡིན། ད་ནང་བཞིན་ཨོ་རི་ས་མན་པར་རེད། ད་བོད་པའི་གཞིས་ཆགས་ཁག་ནང་ནས་ཨ་ནི་གཞིས་ཆགས་ཁག་ལྔ། ད་གཞིས་ཆགས་གཞན་པ་དང་མ་འདྲ་ཡང་གཞིས་ཆགས་འདི་གའི་ལྔ་ལ་ཡང་ཨ་ནི་ན་ཚ་དཀའ་ངལ་ཆེ་ཤོས་འདི་མ་ལེ་རི་ཡ་རེད་ཤག་རེད་བ། དཔེར་ན་ང་དེ་ཨོ་རི་ས་གཞིས་ཆགས་ལོ་4་ཕྱེད་ཀ་ལས་ཀ་བྱས་རེད། ཨ་ནི་སྨན་ཁང་ལ་ཡོད་མཁན་ནད་པ་60%། ཨ་ནི་སྨན་ཁང་ལ་བསྙེན་དགོས་མཁན་གྱི་ནད་པ་ཛ་དྲག་80%་90%་ནི་མ་ལེ་རི་ཡ་ན་ཚ་ཆགས་བསྡད་སོང་། དེ་སྐབས་སུ་ད་ལྟའི་ཆ་ལ་གང་ལ་འཚམ་ཉུང་དུ་འགྲོ་གི་འདུག་དེ་དུས་འདིའི་སྒང་ལ་ཡ་མི་མང་གི་གོ་རྟོགས་བསམ་ཚུལ་ག་འདྲས་འདུག་དེ་འདྲའི་ང་ཚོ་ཡ་ཨ་རིའི་མཐོ་སློབ་Johns Hopkins་མཉམ་དུ་ཞིབ་འཇུག་བྱས་རེད། དེ་དང་འདི་འདྲ་བའི་གི་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཐོག་ནས་ད་དུང་ཏན་ཏན་ད་ང་ཚོ་སྤྱི་ཚོགས་ནང་ལ་སྔོན་མ་དང་མ་འདྲ་བ། 60 70་དང་མ་འདྲ་བ། ད་ན་ཚ་དཀའ་ངལ་གསར་བ་དེ་ག་རེ་ཡོང་གི་ཟེར་ན་ན་ཚ་འགོས་ནད་མ་ཡིན་པ་རིགས་དེ། ཁྲག་ཤེད། གཅིན་སྙི་ན་ཚ། ཀེན་སར། རེད་བ། དེ་གའི་རིགས་དེ་མང་པོ་ཡོད་འདུག་དེ་གའི་སྒང་ལ་ཡང་ད་ལྟའི་ཆ་ལ་ཡང་ཨ་ནི་ཞིབ་འཇུག་ཚན་རིག་དང་མཐུན་པ་ཆ་ཚང་བ་ཅིག་ད་ལྟའི་ཆ་ལ་ཡོང་ཐུབ་ཡོད་མ་རེད། ཏན་ཏན་འཕྲོད་བསྟེན་ལས་ཁུངས་ཐོག་ནས་ཏན་ཏན་འདིའི་སྒང་ལ་ཡང་ལས་གཞི་ཏན་ཏན་མང་པོ་གནང་ཡ་ཡོད་རེད། འདིའི་སྒང་ལ་ཏན་ཏན་དེ་ཚོགས་བཅར་བ་རྣམ་པ་ཚོ་གི་དགོངས་འཆར་ཡོད་ན་ཏན་ཏན་གསུང་རོགས་གནང་། ད་ནང་བཞིན་ད་ལྟ་དེ་བོད་ཀྱི་སྨན་རྩིས་ཁང་གི་ཉམས་ཞིབ་སྡེ་ཚན་ཡོད་རེད། རྣམ་པ་ཚོ་གི་ཡང་གསོ་བ་རིག་པའི་ཐོག་ནས་ཉམས་ཞིབ་མང་པོ་ཞིག་གནང་གི་འདུག་རེད་བ། སྙན་ཐོ་མང་པོ་ཞིག་ཕལ་ཆེར་ད་དེ་ངས་ཞིབ་ཕྲ་ཆ་ཚང་ཞུ་ཡ་མི་འདུག་དེ་མཆིན་པའི་གཉན་ཚད་རེད། ད་ནང་བཞིན་diabetes་རེད་རེད་བ། ཁྲག་ཤེད་རེད། ཨེམས་ཀྱི་ད་ལྟ་སྨན་པའི་མཐོ་སློབ་དང་མཉམ་དུ། དེ་ཡིན་དུས་ག་འདི་གས་ང་ཚོ་ད་མུ་མཐུད་ནས་ཉམས་ཞིབ་སྒང་ལ་ཡང་ང་ཚོ་ཤུགས་རྒྱག་ཡ་གི་གནད་འགག་ཆགས་བསྡད་ཤག་ཉམས་ཞིབ་དང་འཕྲོད་བསྟེན་གྲངས་ཐོ་གཉིས་དེ། དེ་གཉིས་དེ་ཤུགས་རྒྱག་མ་འོངས་པ་ཏན་ཏན་ང་ཚོ་སྔོན་འགོག་ག་བ་བྱེད་དགོས་འདུག་དེ་གས་ད་ང་ཚོ་ཏན་ཏན་ལམ་ཁ་ཞིག་ཐོན་ཐུབ་ཡ་གི་རེ་བ་འདུག་གཉིས་པ་དེ། ད་ལྟ་ཡོད་བཞིན་པའི་གི་ང་རང་ཚོ་གི་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་འགོ་ཚུགས་པ་ནས་བཟུང་བྱས་གཙོ་བོ་དམིགས་ཡུལ་དེ་མང་ཚོགས་ནང་ལ་ཡང་སྔོན་འགྲོའི་གི་འཕྲོད་བསྟེན་ལྟ་སྐྱོང་གཟིགས་རྟོག་གནང་ཡ་དེ་ཆགས་བསྡད་ཤག་ད་དེའི་ནང་ན་ལས་གཞི་ཕན་ཐོགས་ཆེ་ཤོས་ཞུ་ནའི་རེད། གལ་ཆེ་ཤོས་ཞུ་ནའི་རེད། མ་དང་བྱིས་པའི་འཕྲོད་བསྟེན་རེད་བ། ང་རང་ཚོ་བུད་མེད་ཚོ་ཨ་ནི་གྲོད་ཁོག་ནང་སྤུ་གུ་ཆགས་པ་ནས་བཟུང་བྱས་ཨ་ནི་སྤུ་གུ་སྐྱེས་སྤུ་གུ་ལོ་5་བར་དུ་རེད་བ། ཆ་ཚང་དེ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཁྱབ་ཁོངས་སྨན་ཁང་བརྒྱུད་བྱས་ཁོ་རང་ཚོ་ནད་གཞི་སྔོན་འགོག་རེད། ཆ་ཚང་ཅིག་འདུག་མཐུན་རྐྱེན་འདུག་སྦྱར་བསྡད་པ་འདི་གས་ད་དུང་ཚགས་ཚུད་གར་བཏང་ཡ་འདུག་རེད་བ། ད་ནང་བཞིན་ཊི་བི་གི་ནད་གཞི་སྔོན་འགོག་རེད། སྨན་བཅོས་རེད། ད་ཊི་བི་སྒང་ད་སྔོན་མ་དང་མ་འདྲ་ད་MDR ཊི་བི་ལ་ཡ་སླེབས་བསྡད་ཡིན་དུས་ག་ད་MDR ཊི་བི་དེ་བར་ལམ་ད་2015་དེ་བ་ཅིག་ལ་ཡང་སློབ་གྲྭ་ཁག་འགའ་ཤས་ཅིག་རེད་བ། ད་སློབ་གྲྭ་མིང་དེ་འབོད་མ་དགོས་པ་བྱས་སློབ་གྲྭ་ཁག་འགའ་ཤས་ཅིག་ལ་ཡང་ཕལ་ཆེར་ལོ་གཅིག་གཉིས་ནང་ལ་ཊི་བི་ཏོག་ཙམ་མང་འགྲོ་ངེས། བཟོ་འདྲ་ཅིག་ང་ཚོ་གྲངས་ཀ་ནས་མཐོང་ཡོང་གི་འདུག་རེད་བ། དེ་ཡིན་དུས་ག་ནི་ལོ་ལྟར་རེ་བཞིན་དེ་འཕྲོད་བསྟེན་ལས་ཁུངས་ཐོག་ནས་ཁྱབ་ཁོངས་སྨན་ཁང་བརྒྱུད་བྱས་ང་ཚོ་དགོན་སྡེ་ཁག་རེད། སློབ་གྲྭ་ཁག་རེད། ད་མ་འོངས་པ་ལ་ཡང་འཕྲོད་བསྟེན་ལས་ཁུངས་ཐོག་ནས་ད་མཐོ་སློབ་ལ་ཡོད་པའི་གི་སློབ་ཕྲུག་མང་པོ་ཅིག་ཡང་ང་ཚོ་མཐོ་སློབ་ཏུ་ཡུཐ་ཧོ་སི་ཊེལ་ཁག་གཉིས་ཆགས་ཡོད་རེད། ད་ནང་བཞིན་ཝཱ་ར་ཎ་སི་མཐོ་སློབ་རེད། ས་ར་རེད། རེད་བ། ད་ནི་དེ་ཏཱ་ལའི་བླ་མ་གི་ཀོ་ལེཇ་རེད། དེ་གའི་ནང་ལ་ཡོད་གཞོན་སྐྱེས་མང་པོ་ཅིག་ཡང་ཊི་བི་ན་ཚ་འདི་མང་པོ་ཞིག་ཞུ་ཡོང་གི་འདུག་གྲངས་ཀ་ནང་འདུག་བལྟས་ཡོང་དུས་ག་ནི་ཊི་བི་ནད་པ་མང་ཆེ་ད་ལོ་40་མ་ཐལ་འདུག་ཆགས་ཡོང་གི་འདུག་60%་རེད་བ། དེ་ཡིན་དུས་ག་ནི་ཊི་བི་གི་ད་ནི་སི་ཀི་རི་ནིང་གི་ད་ཨེག་ཊི་བི་ཊི་དེ་རྒྱ་ཆེར་བཏང་ཡང་ད་དུང་སློབ་གྲྭ་ཕྲུ་གུ་དང་དགོན་སྡེ་ཁག་གྲྭ་བཙུན་རྣམ་པ་ཙམ་མ་ཡིན་པ་ཨ་ནི་ཡང་གཞོན་སྐྱེས་ཚོ་ནས་རེད་བ། རྒྱ་གར་གྲོང་སྡེ་ཆེ་ཁག་ནང་ལ་ཡོད་པའི་གི་གཞོན་སྐྱེས་ཚོ་ལ་ཡང་ང་ཚོས་ག་འདྲས་བསྙབ་ཐུབ་ཀྱི་འདུག་དེ་གས་བསྙབ་ཐུབ་ཡས་ཀྱི་ད་ལྟ་ལས་གཞི་ བང་རིམ་ཅིག་སྒྲིག་བཞིན་པ་ཅིག་ཆགས་བསྡད་ཀྱི་ཡོད། ད་ནང་བཞིན་ད་དཀའ་ངལ་ཆེ་ཤོས་གཅིག་དེ་ན་སྨྱོ་རྫས་ཉེན་འགོམ། ང་ཚོ་གཞོན་སྐྱེས་ནང་ལ་ཡ་སྨྱོ་རྫས་ཉེན་འགོམ་དེ་ད་ཁྱད་མཚར་པོ་རུ་ཞིག་རེད་ཤག་གཅིག་ནི། བཙན་བྱོལ་སྤྱི་ཚོགས་བྱས་དཔལ་འབྱོར་གནས་སྟངས་ག་ལ་གང་འཚམ་ཡར་རྒྱས་འགྲོ་བ་བྱས། ཡང་དཔལ་འབྱོར་ཁག་ཅིག་ལ་ཡང་དཔལ་འབྱོར་དཀའ་ངལ་ཡོད་རུ་བྱས། ཨ་ནི་གཅིག་སྨྱོ་རྫས་ཀྱི་ཉེན་འགོམ་རེད་བ་ད། ཨ་ནི་ས་གནས་ཁག་ཆེ་ཁག་མང་པོ་ཅིག་ལ་ཡང་དེའི་རིགས་དེ་ཡོང་བསྡད་འདུག་ད་དེའི་དཀའ་ངལ་ག་ལ་གང་འཚམ་ཆེན་པོ་རེད་ཤག་ད་དེ་ངས་དུས་རྟག་ཏུ་ཞུ་བསྡད་ཀྱི་ཡོད། སྨྱོ་རྫས་ཉེན་འགོམ་གྱི་རིགས་དེ་དཀའ་ངལ་སེལ་ཡ་དེ་འཕྲོད་བསྟེན་ལས་ཁུངས་གཅིག་པོ་ལག་ཁེལ་གྱི་རེད་མི་འདུག་དེ་ཡིན་དུས་དེ་གང་འདྲས་གནང་དགོས་ཀྱི་འདུག་ར། སྨྱོ་རྫས་ཉེན་འགོམ། གཞོན་སྐྱེས་ནང་ལ་སྨྱོ་རྫས་ཉེན་འགོམ་ནང་མ་ལྷུང་ཡ་གི་ང་ཚོ་སྔོན་འགོག་གང་འདྲས་བྱེད་དགོས་ས་རེད་ར། ད་ག་ནང་བཞིན་སེམས་ཁམས་ཀྱི་འཕྲོད་བསྟེན་རེད། ད་ག་ནང་བཞིན་ནད་ཚེ་ན་ཚ་འགོས་ནད་མ་ཡིན་པ། ད་འདི་གའི་ཚང་མ་སྒང་ལ་ཡང་ང་ཚོ་ལས་གཞི་སྔོན་འགོག་དང་འབྲེལ་བའི་གི་འཕྲོད་བསྟེན་སྔོན་འགྲོའི་འཕྲོད་བསྟེན་ལྟ་སྐྱོང་ལས་གཞི་ལོ་ལྟར་རེ་བཞིན་དངུལ་ས་ཡ་མང་པོ་བཏང་བྱས་འདུག་གནང་བསྡད་ཀྱི་ཡོད་རེད། ད་དུང་ཏན་ཏན་འདི་སྒང་ལ་ཡང་ཡར་རྒྱས་བཏང་ཡ་ད་ཅི་ངས་ཞུས་ནང་བཞིན་རེད། SBCC རེད་བ། Social and Behavior Change Community། ད་ལྟའི་ཆ་ལ་ང་ཚོ་འཕྲོད་བསྟེན་གོ་རྟོགས་སྤེལ་ཡ་ལ་ཞུ་བ། འདི་ད་མ་འོངས་པ་ལ་ཚན་རིག་དང་མཐུན་པ་རེད་བ། འདི་གས་ང་ཚོ་ག་རེ་བྱས་འདུག་འདི་ཐོག་ལ་ཏན་ཏན་འཕྲོད་བསྟེན་ལས་ཁུངས་ཐོག་ནས་ཟབ་སྦྱོང་མང་པོ་གོ་སྒྲིག་ཞུ་ཡས་ཏན་ཏན་ཆགས་ཀྱི་རེད་དྲན་གྱི་འདུག་ད་ནང་བཞིན་མི་སྐྱ་ཐོག་ནས་རེད་བ། མི་སྐྱ་ཐོག་ནས་ད་ཅི་ངས་ཞུས་ནང་བཞིན་རེད། ད་ནང་བཞིན་ད་ལྟ་ཡོད་བཞིན་པའི་on service training ལབ་རེད་བ། ཡོད་བཞིན་པའི་ལས་བྱེད་ཚོས་ཀྱི་ནུས་པ་ཤུགས་ཆེར་གཏང་དགོས། སི་ཀིལ་ཡར་རྒྱས་གཏང་དགོས་ག་འདྲ་བྱས་འདུག་རེད་བ། དེ་གའི་སྒང་ཏན་ཏན་ད་ལས་བྱེད་ཚོས་ཀྱི་ནུས་པ་དང་དེ་གའི་ཡར་རྒྱས་གཏང་རང་བཞིན་གྱིས་ཁོ་རང་ཚོ་གི་ནུས་པ་དང་སི་ཀིལ་དེ་ཡར་རྒྱས་འགྲོ་ན་རང་བཞིན་གྱིས་སྔོན་འགོག་སྒང་ལས་འཆར་ག་རེ་སྤེལ་ཡ་ཡིན་ན་དེ་གའི་ཏན་ཏན་དེ་དང་འབྲེལ་བ་ཆགས་ཀྱི་ཡོད་རེད། དེ་ནས་ལྔ་པ་དེ། སྨན་བཅོས་ལྟ་སྐྱོང་ལས་གཞི་རེད་བ། བོད་མིའི་སྒྲིག་འཛུགས་ཀྱིས་བརྩམས་བཞག་པའི་གི་ད་གསར་གཏོད་རིམ་པའི་ཐོག་ནས་བརྩམས་བཞག་པའི་གི་སྨན་བཅོས་ལྟ་སྐྱོང་ལས་གཞི་འདི་ད་ལས་གཞི་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ད་ཅི་ངས་གོང་དུ་ཞུས་ནང་བཞིན་རེད། ད་ང་རང་བཙན་བྱོལ་ནང་ལ་ཡང་སྔོན་མ་དང་མ་འདྲ་བ་དཀའ་ངལ་གསར་པ་རེད་བ། ན་ཚ་འགོས་ནད་མ་ཡིན་པ་རིགས་འདི་མང་པོ་ཡོང་དུས་ག་ནི། དེ་གའི་རིགས་དེ་སྨན་བཅོས་བྱས་ད་ན་ཚ་བ་ཞིག་ན་སྨན་བཅོས་བྱས་དཔེ་འགྲོ་སོང་ཆེན་པོ་རེད། རེད་བ། ཁྲག་ཤུགས་ནད་པ་ཅིག་ཛ་དྲག་ཆགས་ཤིང་སྨན་ཁང་རྙེད་སོང་ན། ཨེ་པོ་ལོ་དང་ཀོ་ལོམ་པི་ཡ་ཨེ་ཤི་ཡ་འགྲོ་ན། མར་ཐོན་ཡོང་དུས་ཀ་ནི་འབུམ་གཅིག་གཉིས་བ་བིལ་ཕ་ཡ་ཡིན་པ་རེད། རེད་བ། ད་ནང་བཞིན་ཀེན་སར་རེད། དེ་ཡིན་དུས་ཀ་ནི། ད་ངས་དེ་ཨེ་པོ་ལོ་སྨན་ཁང་ཚང་མ་བཏང་དགོས་རེད་ཞུ་གི་མེད་ད་ཡང་། དེ་ཡིན་དུས་ཀ་ནི་ང་ཚོ་སྨན་བཅོས་ལྟ་སྐྱོང་ལས་གཞི་དེ་སྔོན་མ་ཡིན་ན་ཛ་དྲག་སྨན་བཅོས་ཞུ་ཡ་དེ་སྒོ་བརྒྱབ་པའི་ཐོག་ནས། ད་ང་ཚོ་སྒྲིག་འཛུགས་ངོས་ནས་ད་ལྟའི་ཆ་ལ་ཡང་གནས་སྟངས་ག་འདྲ་ཆགས་ན། འཕྲོད་བསྟེན་གྱི་ཉེན་སྲུང་འདི་ང་སྤྱི་ཚོགས་ནང་ལ་མི་80% 90ཙམ་ཕལ་ཆེར་འཕྲོད་བསྟེན་ཉེན་སྲུང་མེད་པའི་གནས་སྟངས་ཆགས་བསྡད་ཤག་ད་ང་ཚོ་དེ་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་བ་རེད། མཛད་གཙོ་རྣམ་པ་རེད། ལས་བྱེད་འབྲེལ་ཡོད་རྣམ་པ་རེད། ས་གནས་ལས་བྱེད་རྣམ་པ། ང་ཚོ་འཕྲོད་བསྟེན་ཁྱབ་ཁོངས་ས་གནས་ལས་བྱེད་རྣམ་པར་50%ཐུབ་ངེས་འདུག་ཞུ་ཡ་རེད། ད་ནང་བཞིན་ཉམ་ཐག་རེད་བ། ཉམ་ཐག་ཨ་མདོ་ཅན་མི་3000མས་ཟེར་ཡོད་རེད། གཉན་ནད་རེག་དུག་གི་ནད་གཞི་ཕོག་པའི་གི་ནད་པ་ཚོ་རེད། ཆབ་སྲིད་བཙོན་པ་རེད། རེད་བ། དེ་ཕུད་པའི་གི་མི་མང་བྱིངས་ལ་ཡ། ཨ་ནི་འཕྲོད་བསྟེན་གྱི་དེ་སྔ་ཡིན་ན། ལོ་4སྔོན་ལ་ཡིན་ན། འཕྲོད་བསྟེན་གྱི་ཉེན་སྲུང་མེད་དུས་ག་ནི་དཀའ་ངལ་ཆེན་པོ་ཆགས་ཤིང་། ད་ནང་བཞིན་གཞུང་འབྲེལ་མ་ཡིན་པའི་ད་རང་སྐྱོང་སྡེ་ཚན་ཁག་སྨན་རྩིས་ཁང་རེད། བོད་ཁྱིམ་རེད། ད་བོད་ཁྱིམ་ཁག་གཉིས་ཆགས་ཡོད་རེད། ད་ནང་བཞིན་བདེ་ལེགས་སྨན་ཁང་རེད། འདི་གའི་ཁག་ལས་བྱེད་ཚོ་ལ་ཡ། ཨ་ནི་ཡང་སྨན་བཅོས་ཀྱི་ཉེན་སྲུང་འདི་གང་འཚམ་ཡག་པོ་འདུག་དེ་ཡིན་དུས་ག་ད་ད་ཅི་ངས་གོང་ཞུས་སྡེ་ཚན་ཁག་འདི་ཕུད། མི་མང་བྱིངས་ལ་ཡ་འཕྲོད་བསྟེན་གྱི་ཉེན་སྲུང་འདི་མེད་དུས་ག་ནི། ན་ཚ་ཆེ་ཁག་རིགས་གཤག་བཅོས་ཆེ་ཁག་རིགས་བྱེད་དགོས་དུས་དཀའ་ངལ་ཆེན་པོ་ནང་ལྷུང་འདུག་ང་ཉམ་ཐག་ནི་མེད། ར་ཡང་ང་དཔེ་སྐྱོ་བོ་ཡིན། ཡིན་དུས་ག་འདི་འདྲའི་ཐོག་ནས་དཀའ་ངལ་ཡིན་དུས་ག་ནི། ང་ཚོ་སྒྲིག་འཛུགས་ཐོག་ནས་catastrophic illness ཟེར་བ། ཛ་དྲག་གི་ན་ཚ་རིགས་བྱུང་བྱས་སྨན་ཁང་ལ་གནས་པར་ཡིན་ན། འདི་གས་དེ་སྔ་ཡིན་ན་དཀའ་ངལ་དཔེ་ཆེན་པོ་རེད། འདི་གས་ལ་ཡང་ཨ་ནི་དཀའ་ངལ་སེལ་ཡ་ལ་ཐབས་ལམ་ག་རེ་འདུག་འདི་གས་ད་དེ་སྔོན་བཀའ་ཤག་སྐབས་སུ་ཚན་རིག་དང་མཐུན་པའི་ཐོག་ནས་ཁྱད་ལས་པ་མང་པོ་ཅིག་ལ་གོ་བསྡུར་ཞུས། དེའི་སྐོར་ལ་གོ་བསྡུར་སྦྱང་བཤད་མང་པོ་གནང་བྱས་སྨན་བཅོས་ལྟ་སྐྱོང་གི་སྲིད་བྱུས་འདུག་གཏན་ལ་ཕབ། བཀའ་ཤག་དེའི་སྐབས་སུ་ཨ་ནི་དངོས་སུ་ འདུག་ལག་ལེན་བསྟར་བྱས། ཨ་ནི་འདས་པའི་གི་ད་ལོ་གཅིག་ནས་ང་ཚོ་སྤྱི་ཡོངས་ཀྱི་ད་སྨན་བཅོས་ལྟ་སྐྱོང་ལས་གཞི་འདི་ལ་ཡ་སྤྱི་ཡོངས་ཀྱི་ཁེ་ཕན་དང་འདི་གའི་རང་འཇགས་ཡོད་པའི་ཐོག་ནས། ཨ་ནི་སྲིད་ཇུས་འདི་ཕྲན་བུ་ཅིག་ང་ཚོ་འགྱུར་བ་བཏང་ཡོད་རེད་བ། མི་མང་ལ་ཡ་ཁེ་ཕན་འདི་རང་འཇགས་ཡོད་ཐོག་ནས། འབུམ་གཅིག་གི་མཐོ་ཚད་ཁེ་ཕན་འདི་རང་འཇགས་བཞག་ཡོད་རེད། དངུལ་བསྡུ་ཆ་འདི་འགྱུར་བ་བཏང་ཡོད་མ་རེད། ཡ་མར་སྤར་ཡོད་མ་རེད། རེད་བ། དེ་གཉིས་ཆ་མ་གནང་བའི་ཐོག་ནས། ཨ་ནི་ང་ཚོ་ཕྲན་བུ་ཅིག་འགྱུར་བ་བཏང་བའི་ཐོག་ནས་སྨན་བཅོས་ལྟ་སྐྱོང་གི་ལས་གཞི་འདི་མ་འོངས་པར་ཏན་ཏན་བོད་པའི་སྤྱི་ཚོགས་ནང་ལ་ཡང་ཏན་ཏན་ད་སྔོན་འགོག་ལས་གཞི་ཚགས་ཚུད་ཡར་རྒྱས་ག་ཚོད་བཏང་ན་ཡང་། ཏན་ཏན་ད་དུང་ང་ཚོ་མི་འབོར་ནང་ནས་བརྒྱ་ཆ་ག་ལ་གང་འཚམ་ཅིག་ཡང་ཁྲག་ཤེད་དང་རེད་བ། ཡར་ཐོན་ཅན་གྱི་རྒྱལ་ཁབ་ཨ་རི་གཙོས་པའི་གི་དེ་གའི་ནང་ལ་ནས་རེད་བ། ཨ་ནི་ཅིག་སྨན་བཅོས་རང་གི་རེད་བ་འགྲོ་སོང་དཔེ་ཆེན་པོ་རེད། ཡིན་དུས་བོད་པའི་སྤྱི་ཚོགས་ནང་འདི་དོ་བདག་སོ་སོ་ཡིན་ནས་དོ་བདག་སོ་སོ་ནང་མི་གཙོས་པའི་གི་འགྲོ་སོང་ཆེར་ཆེར་འགྲོ་ཡ་གསལ་པོ་རེད་ཤག་དེ་ཡིན་དུས་ད་འདིའི་དཀའ་ངལ་སེལ་ལ་སྨན་བཅོས་ལྟ་སྐྱོང་གི་ལས་གཞི་འདི་ཨ་ནི་མུ་མཐུད་ནས་གནས་ཐུབ་ཡ་འདི་ཧ་ཅང་གལ་ཆེན་པོ་རེད་ཤག་མ་འོངས་པར་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཐོག་ནས་ཨ་ནི་སྨན་བཅོས་ལྟ་སྐྱོང་ལས་གཞི་འདི་བོད་མིའི་སྒྲིག་འཛུགས་ཀྱི་དངོས་གནས་ལས་གཞི་ཁ་ཡོད་ལག་ཡོད་ཀྱི་མི་མང་ལ་ཡང་ཕན་ཐོགས་ཆེ་ཤོས་ཅིག་ཆགས་ཀྱི་རེད་ལབ་ནས་ཞུ་ཡ་ཡིན། ད་དེ་ལ་ཡ་ཡར་རྒྱས་བཏང་ཡ་དེ་ད་ཅི་ངས་ཞུ་ནང་བཞིན་རེད། མི་མང་ནང་འདི་ནང་ལ་མི་མང་ཚོགས་ཞུགས་གནང་མཁན་མི་མང་གང་མང་མང་ལ་བསྙབ་ཐུབ་ཡ་ཀ་ཝ་རེཇ་ཟེར་བ། ད་ནང་བཞིན་མཐུན་རྐྱེན་དེ་ད་འདི་ན་ད་ལྟའི་ཆར་ང་ཚོ་མཐུན་རྐྱེན་གང་ལ་འཚམ་ཡག་པོ་ཡོད་རེད། ད་དུང་མཐུན་རྐྱེན་ཡག་ཏུ་བཏང་ཡ། ད་འདི་ནང་ལ་མི་མང་མཉམ་ཞུགས་མང་དུ་འགྲོ་ན་མཐུན་རྐྱེན་ཡག་ཏུ་འགྲོ་ཡ་ཏན་ཏན་ད་བཤད་མི་དགོས་རེད། མཐུན་རྐྱེན་ཡག་བཏང་ཡ་རེད། ཨ་ནི་མུ་མཐུད་ནས་གནས་དགོས་རེད་བ། སུ་སི་ཊེ་ནེ་བི་ལི་ཊི་ཨི་ཤུ་དེ་ཡང་རང་བཞིན་གྱིས་སླེབས་བསྡད་ཀྱི་འདུག་ད་ནང་བཞིན་དོན་ཚན་དྲུག་པ་དེ་ཞུ་བ་ཞིག་ན། ད་ང་ཚོ་སྨན་ཁང་ཁག་སྨན་ཁང་ཆེ་ཁག་ད་ཅི་ངས་ཞུ་ནས་གཞིས་ཆགས་མི་འབོར་མི་1000་ཡན་འདབས་ཀྱི་སྨན་ཁང་འདི་གའི་དེ་ག་ལ་གང་འཚམ་ཡག་ཐག་ཆོད་འདུག་དེ་ཡིན་དུས་ད་གཞིས་ཆགས་མཐའ་འཁོབ་སྐྱོ་བོ་ཀུག་ཀྱོག་དེ་གས་ལ་ཡ་ཨ་ནི་འཕྲོད་བསྟེན་གྱི་མཐུན་རྐྱེན་ཚགས་ཚུད་དང་ཡར་རྒྱས་བཏང་ཡ་ག་འདྲ་བྱས་འདུག་རེད་བ། དེ་གས་ཏན་ཏན་འདི་སྒང་ལ་ཤུགས་རྒྱག་མང་པོ་ཅིག་ཡོད་རེད། ད་དུང་འཕྲོད་བསྟེན་ད་ལྟའི་ཆར་འཕྲོད་བསྟེན་ལས་ཁུངས་ཐོག་ནས་དེའི་ཐོག་ལ་ཡ་ལས་གཞི་མང་པོ་ཅིག་འདུག་བང་སྒྲིག་པའི་ཐོག་ནས་མང་པོ་ཅིག་ད་ལྟ་ལག་ལེན་འཁེལ་དང་འཁེལ་བཞིན་པ་ཅིག་ཆགས་བསྡད་ཀྱི་ཡོད། ད་དུང་མང་པོ་ཅིག་འགྲོ་ཡ་ལྷག་བསྡད་ཡོད་རེད་ལབ་ནས་ཞུ་ཡ་ཡིན། ད་དེ་ནས་བདུན་པ་དེ་མངོན་དགའ་སློབ་གྲྭ། མངོན་དགའ་སློབ་གྲྭ་དེ་ཕྱི་ལོ་2000་འགོ་བཙུགས་བྱས། གཙོ་བོ་རྒྱལ་བ་རིན་པོ་ཆེའི་དགོངས་བཞེད་འདུག་དེ་འདྲས་ཅིག་དགོས་ཡ་གལ་ཆེན་པོ་རེད་ཤག་གསུངས་བྱས། འདུག་བོད་མིའི་སྒྲིག་འཛུགས་དེའི་སྐབས་སུ་བོད་མིའི་སྒྲིག་འཛུགས་ཐག་གཅོད་གནང་ཐོག་ནས་མངོན་དགའ་སློབ་གྲྭ་འདུག་བཙུགས་ཡོད་རེད། མངོན་དགའ་སློབ་གྲྭ་དེ་ད་དུང་ཨ་ནི་ཡར་རྒྱས་ཏན་ཏན་མཐུན་རྐྱེན་ཡར་རྒྱས་བཏང་ཡ་ཡོད་རེད། ཨ་ནི་མཐུན་རྐྱེན་མང་དུ་བཏང་ཡ་ཏན་ཏན་འདུག་དྲན་གྱི་འདུག་འདི་ཡིན་དུས་མངོན་དགའ་སློབ་གྲྭ་དེ་ང་ཚོ་ཧ་ཅང་གལ་ཆེན་པོ་བརྩི་གི་ཡོད། ད་ནང་བཞིན་དབང་པོ་སྐྱོན་ཅན་ཟེར་དུས་ང་སྤྱི་ཚོགས་ནང་ལ་ཡ་དབང་པོ་སྐྱོན་ཅན་གྱི་ཐོག་ལ་ཡ་གོ་རྟོགས་ཆེར་བཏང་ཡ། དབང་པོ་སྐྱོན་ཅན་རིགས་འདི་མ་ཡོང་ཡས་ཀྱི་སྔོན་འགོག་བ་བྱས་དེ་ཧ་ཅང་གལ་ཆེན་པོ་རེད་ཤག་ང་ཚོ་དེ་མངོན་དགའ་སློབ་གྲྭ་ཕྲུ་གུ་ཚོ་བལྟས་ཡོང་དུས་ག་ནི་མང་པོ་ཅིག་དངོས་གནས་མ་དང་ཨ་མ་ཁོག་པའི་ནང་ལ་ཕྲུ་གུ་ཆགས་པའི་སྐབས་སུ་སྔོན་འགོག་ཡག་པོ་མ་བྱུང་བའི་རྐྱེན་གྱིས་ཆགས་རྒྱུ་ཡིན་པ་གསལ་པོ་རེད་ཤག་འདི་ནང་ཕྲུ་གུ་མང་པོ་ཅིག་དེ་ཡིན་དུས་སྤྱི་ཚོགས་ནང་ལ་ཡ་དབང་པོ་སྐྱོན་ཅན་གྱི་མ་ཡོང་ཡས་ཀྱི་ར། ཆུང་དུས་ནས་དབང་པོ་སྐྱོན་ཅན་རིགས་མ་ཡོང་ཡས། དབང་པོ་སྐྱོན་ཅན་ཆགས་ཚར་མཁན་ཚོ་ལ་ཡ་ལྟ་སྐྱོང་གཅིག་མཚུངས་དབྱེ་འབྱེད་མེད་པའི་ཐོག་ནས་གནང་དགོས་ཧ་ཅང་གལ་ཆེན་པོ་རེད་ཤག་དེ་ནས་མར་ལྟ་ལོ་རྒན་ད་ནི་ཚིག་གཅིག་ཞུ་ཆོག་ཅིག་ད་ཅི་སྔོན་འགོག་དང་འབྲེལ་བའི་ཐོག་ནས། ང་ཚོ་སྤྱི་ཚོགས་ནང་ལ་ད་ནི་ངས་ཞུ་ནས་Behavior Change Communication འདིའི་ནང་ལ་ད་འཕྲོད་བསྟེན་གྱི་སྔོན་འགོག་ཟེར་དུས་ག་ནི་གོ་རྟོགས་སྤེལ་བའི་ཐོག་ནས་རོ། ཨ་ནི་མི་དེ་གི་སྤྱོད་པ་དང་སྤྱོད་པ་འགྱུར་བ་བཏང་བྱས། ད་རིང་ཐ་མག་གཏོང་གི་ཡོད་ན་ཨ་ནི་གོ་རྟོགས་ཁྱབ་བསྒྲགས་ཡག་པོ་སྤེལ་བྱས་སང་ཉིན་ཐ་མག་མ་གཏོང་མཁན་ཞིག་བཟོ་ཐུབ་ཡས་རོ། ཆང་རག་མང་པོ་གཏོང་མཁན་ཞིག་ཡིན་པ་ཞིག་ཡིན་ན་རོ། ད་དེ་ལ་ང་ཚོ་ད་Behavior Change Communication ཟེར་འདི་གོ་རོ། ད་ནང་བཞིན་སི་ཊིག་མ། བོད་པའི་སྤྱི་ཚོགས་ནང་ལ་ཡང་སི་ཊིག་མ་དེ་གང་འཚམ་ཆེན་པོ་འདུག་རོ། ན་ཚ་འགོས་ནད་དེ་འདྲའི་ཁག་ཅིག་ཡོད་པའི་ཐོག་ནས་ཨ་ནི་སེམས་ཁམས་ཀྱི་དཀའ་ངལ་ཡོད་དམ་དེ་གས་ལ་ཡང་དབྱེ་འབྱེད་མ་ཡོང་ཡས་རོ། ན་ཚ་འགོས་ནད་ཁག་ཅིག་རིགས་སྡེ་ཚན་ཁག་འགའ་ཤས་ནང་ལ་ཡང་ཅིག་ ཨ་ནི་ཅིག་ལས་ཀ་གནང་ཡ་རེད། ད་ནང་བཞིན་ལས་ཀ་སྤྲད་པ་ཅིག་ཡིན་ནའི་ཆོད་གན་སྒང་ལ་བཞག་ཡ་རེད། དེ་འདྲས་ཀྱི་ཡང་དབྱེ་འབྱེད་རིགས་འདི་ཡང་འདི་སྔོན་འགོག་ལ་ཕན་ཡ་ཚབ་ལ་མ་འོངས་པར་གནོད་ཡའི་གནས་སྟངས་ཅིག་ཆགས་བསྡད་ཤག་དེ་གའི་སྒང་ཏན་ཏན་ད་རིང་ཡང་རྣམ་པ་ཚོ་ཚོགས་ཆུང་ལ་བགོ་བཤའ་རྒྱག་གི་རེད། ཏན་ཏན་དགོངས་པའི་དཔྱད་གཞི་ལ་ཡ་ངས་དེ་ཞུ་འདོད་བྱུང་སོང་། འདི་གཅིག་ཞུ་འདོད་བྱུང་། ད་དེ་ནས་ངས་མཐའ་དོན་ཞུ་ཡ་ལ་ཡ། ད་ལན་ང་ཚོ་དེ་འཕྲོད་བསྟེན་ལས་ཁུངས་ནས། འཕྲོད་བསྟེན་ལས་ཁུངས་ནས་གཙོ་བོ་ལས་གཞི་ད་སྔོན་འགོག་ཞུ་ནས་རེད། སྔོན་འགོག་དང་ཐད་ཀར་འབྲེལ་བ་ཡོད་ཐོག་ནས་ལས་གཞི་ཆེན་པོ་བཞི་ད་ལྟ་འགྲོ་དང་འགྲོ་བཞིན་པ་ཅིག་འདུག་ཆགས་བསྡད་ཀྱི་ཡོད། དཔལ་ལྡན་སྲིད་སྐྱོང་དབུ་ཁྲིད་པའི་བཀའ་ཤག་འདིའི་ཐོག་ནས་ཨ་ནི་བཀའ་དྲིན་རེད། གཙོ་བོ་རྒྱལ་བ་རིན་པོ་ཆེའི་ཐུགས་རྗེའི་བཀའ་དྲིན་ལ་ཡ་ཨ་ནི་ང་ཚོ་དེ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་འཕྲོད་བསྟེན་གྱི་ལས་འཆར་ཁག་ཡར་རྒྱས་བཏང་ཕྱོགས་ཐོག་ལ་ཡ་ཨ་ནི་ཨ་རི་གཞུང་ཐོག་ནས་ཨ་རི་གཞུང་ད་དུས་རྒྱུན་ང་ཚོ་ཨ་རི་གཞུང་ནས་PRM་ལ་ཡ་རོགས་ཚོགས་བྱས་ཡོད་རེད། དེ་ང་ཚོ་མི་སྔོན་མ་ནས་ཡོད་རེད། ད་དེའི་སྒང་ལ་སྣོན་པའི་གསར་པ་ཅིག་འཕྲོད་བསྟེན་ལས་ཁུངས་ལ་ཡ་ཨ་ནི་རོགས་དངུལ་ཨ་རི་USAID་ཞུ་ཡ་ཅིག་ཡོད་རེད། དེའི་འོག་ནས་ཨ་སྒོར་ས་ཡ་3་དང་ཚེག་2་འདུག་ཐོབ་སོན་བྱུང་བྱས། འདིའི་འོག་ནས་ད་སྔོན་འགོག་དང་ཐད་ཀར་འབྲེལ་བ་ཡོད་རེད་ཟེར་ན་ངས་ཞུས་ནས་མ་འགྲིག་པ་མི་འདུག་བསམ་གྱི་འདུག་ད་ནང་བཞིན་སྨན་བཅོས་རེད། དེ་གའི་ཚགས་ཚུད་ཡར་རྒྱས་བཏང་ཡ་ཐོག་ལ་ཡ་ཨ་ནི་2015་སྤྱི་ཟླ་དང་པོའི་ཚེས་1་ནས་ད་ལས་གཞི་ཆེན་པོ་འདི། ལས་གཞི་ཆེན་པོ་འདིའི་མིང་ལ་ཡ་ཨ་ནི་ཨིན་ཇི་སྐད་ནས་ཞུས་པ་ཡིན་ན་Tibetan Health System Capacity Strengthening Projects འདུག་ཞུ་གི་ཡོད་རེད། Health System Capacity Strengthening Project། དེ་ཡིན་དུས་ལས་གཞི་འདི་ཆེན་པོ་འདིའི་འོག་ནས་ང་རང་ཚོ་བོད་པའི་གི་བོད་མི་སྒྲིག་འཛུགས་ཀྱི་འཕྲོད་བསྟེན་གྱི་ལྟ་སྐྱོང་ཚགས་ཚུད་ཤུགས་ཆེར་བཏང་ཡ་ནུས་པ་ཆེར་བཏང་ཡ་གི་ལས་འཆར་འདིའི་འོག་ནས་མི་མང་ཚང་མ་ལ་ཡ་ཨ་ནི་Universal Health Coverage རེད་བ། ཨིན་ཇི་སྐད་ནས་ཞུ་Universal Health Coverage ཞུ་བར་མི་ཚང་མ་ལ་ཡ་འཕྲོད་བསྟེན་གྱི་གོ་སྐབས་མཐུན་རྐྱེན་ཚང་མ་ལ་སྤྱི་སྙོམས་རག་ཐུབ་ཡ། མཐུན་རྐྱེན་གང་མང་མང་རག་ཐུབ་ཡ། ད་ནང་བཞིན་སོ་སོའི་སྦ་ཁུག་ནས་འགྲོ་སོང་གང་ཉུང་ཉུང་བཏང་ཐུབ་པའི་ཐོག་ནས་རེད་བ། ད་Universal Health Coverage་དེ་ནང་component་གསུམ་ཆགས་བསྡད་ཡོད་རེད་བ། མི་མང་གང་མང་མང་ད་ཅི་ངས་གོང་ཞུས་ནས་ད་coverage་མི་གང་མང་མང་ལ་ཡ་འཕྲོད་བསྟེན་གྱི་མཐུན་རྐྱེན་དེ་སྦྱར་ཐུབ་ཡ། འཕྲོད་བསྟེན་གྱི་མཐུན་རྐྱེན་འདི་མང་དུ་བཏང་ཡ་དང་ཚགས་ཚུད་དང་health service་ལབ་རོ། དང་པོ་དེ་coverage་བྱས། coverage་ཆེར་བཏང་ཡ། གཉིས་པ་དེ་service་མང་བཏང་ཡ། གསུམ་པ་དེ་out of pocket་སོ་སོའི་སྦ་ཁུག་ནས་འགྲོ་སོང་ཉུང་དུ་བཏང་ཡ། འགྲོ་སོང་སྨན་བཅོས་འགྲོ་སོང་བཏང་ཡ། དེ་ཡིན་དུས་འདི་གས་རེད། ད་ནང་བཞིན་བོད་པའི་སྤྱི་ཚོགས་ནང་ལ་ཡ་TB་གཅིག་ཀྱང་མེད་པ་བཟོ་ཐུབ་ཡས་ཀྱི་དམིགས་ཡུལ་རེད། ད་ནང་བཞིན་བུད་མེད་སྦྲུམ་མ་རྣམ་པ་སྦྲུམ་མ་ཆགས་བྱས་ར་ཕྲུ་གུ་སྐྱེ་དུས་འདས་གྲོངས་མ་འགྲོ་ཡ། དེ་འདྲའི་གི་དམིགས་ཡུལ་འདི་གས་གཞི་བཞག་པའི་ཐོག་ནས་ད་འདི་གི་sub objective་ཟེར་བ་འདིའི་འོག་ནས་ཨ་ནི་ལས་འཆར་མང་པོ་ཞིག་ད་ལྟ་ཨ་ནི་ལས་གཞི་འདིའི་འོག་ནས་འགྲོ་བཞིན་པ་རེད། དེའི་ལས་གཞི་དེ་ད་ལྟ་ལས་གཞི་གང་གང་འཚམ་ཞིག་ང་ཚོ་འགྲོ་བཞིན་པ་རེད། ད་གང་ལ་ཨ་ནི་ད་ལྟའི་ཡོད་བཞིན་པའི་གི་ལས་གཞི་འདི་གའི་ཚང་མ་assessment་རེད་བ། ཉམས་ཞིབ་བྱས་ཏེ་བསྐྱར་ཞིབ་བྱས་བྱས་ཁྱད་ལས་པ་གདན་འདྲེན་ཞུས་བྱས་རེད་བ། TB་རེད། འཕྲོད་བསྟེན་སློབ་གསོ་རེད། ད་RMNCHA་ལབ་སྔོན་མ་ང་ཚོ་མ་ཞི་བའི་ལབ་རེད་བ། ཨ་ནི་བུད་མེད་ཕྲུ་གུ་སྐྱེ་ཡས་ཀྱི་ལོ་ཚད་reproductive age་ལབ་རེད་བ། mother་བྱས་རེད་བ། ད་ནང་བཞིན་ཕྲུ་གུ་བྱས། ཨ་ནི་ཕྲུ་གུ་དམར་འབྱར་རིགས་བྱས། ད་ནང་བཞིན་ཡང་adolescent། A་དེ་ག་ཚོད་ངོ་ལ་ན་A་adolescent་རེད་བ། ལོ་གཞོན་པ་ད་teenager་དེ་གའི་འཕྲོད་བསྟེན། དེ་གའི་ཚགས་ཚུད་ཡོང་ཐབས་ག་བྱས་ཉམས་ཞིབ་བྱས་རེད། འཕྲོད་བསྟེན་གྲངས་ཐོ་རེད། སྔོན་འགོག་སློབ་གྲྭ་རེད། ཨ་ནི་ད་ཅི་ང་ཚོ་དེ་sustainability issue་དེ་སླེབས་བསྡད་ཡོད་རེད། སྤྱི་ཡོངས་ཀྱི་health financing་ད་འཛིན་སྐྱོང་དང་ཐད་ཀར་འབྲེལ་བ་ཆགས་བསྡད་ཡོད་རེད། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ཁྱབ་ཁོངས་སྨན་ཁང་ཁག་རེད། ཨ་ནི་དེ་མཉམ་དུ་ཟུར་དུ་ཡང་parallel health care་མང་པོ་ཞིག་འགྲོ་གི་ཡོད་རེད། དེ་གས་ག་འདྲས་ཡོང་གི་འདུག་རེད་བ། དེ་གས་ཐོག་ནས་མཉམ་རུབ་ཐོག་ནས་བྱས་ག་རེ་འདུག་ ཨ་ནི་རང་ཁ་རང་གསོ་བྱེད་ཐུབ་ཡ། self sufficient བྱེད་ཐུབ་ཡ་ག་རེ་འདུག་འདི་གའི་སྒང་ལ་ཉམས་ཞིབ་མང་པོ་ཞིག་འགྲོ་དང་འགྲོ་བཞིན་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་སྨན་བཅོས་ལྟ་སྐྱོང་གི་ལས་གཞི་ད་ལྟའི་ཆ་ལ་ཡང་མི་མང་ནང་ལ་ཡང་འདོད་པ་ཁེངས་པ་བྱུང་འདུག་མི་འདུག་ད་དུང་ཡར་རྒྱས་བཏང་ཡ་ག་རེ་འདུག་ཨ་ནི་སྨན་བཅོས་ལྟ་སྐྱོང་ལས་གཞི་འདི་ད་ལྟའི་ཆ་ལ་ཡང་བལ་ཡུལ་བཙུགས་ཐུབ་ཡོད་མ་རེད། དེ་ཡིན་དུས་བལ་ཡུལ་ལ་བཙུགས་ཡས་ཀྱི་ང་ཚོ་ག་རེ་བྱེད་ཡ་འདུག་བལ་ཡུལ་ལ་དགོས་མཁོ་འདུག་མི་འདུག་དགོས་མཁོ་ཡོད་ཏན་ཏན་རེད་བ། དགོས་མཁོ་ག་འདྲས་ཆགས་ཀྱི་འདུག་དགོས་མཁོ་ཡོད་པ་ཅིག་ཡིན་ན་ང་ཚོ་ག་འདྲས་བྱེད་དགོས་ས་རེད། དེ་གའི་ཚང་མ་སྒང་ལ་ཉམས་ཞིབ་བྱེད་ཡ་གི་ཨ་ནི་ཉམས་ཞིབ་ཀྱི་མང་པོ་ཅིག་གྲུབ་ཚར་རེད། མང་པོ་ཅིག་ད་ལྟ་འགྲོ་བཞིན་པ་རེད། དེ་གའི་ཚང་མ་སྙན་ཐོ་ཆ་ཚང་ཨ་ནི་ཕྱོགས་སྒྲིག་བྱས་པའི་ཐོག་ནས་ཨ་ནི་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཐོག་ནས། བོད་མིའི་སྒྲིག་འཛུགས་ཀྱི་CTA ཨ་ནི་Primary Health Care Policy ལབ་དེ་འདྲའི་ཅིག་གཏན་འབེབས་ཡོང་ཐུབ་ཡས་ཀྱི་དེ་འདྲའི་འཆར་གཞི་མང་པོ་ཅིག་འདུག་བང་སྒྲིག་བཞིན་པ་ཅིག་ཆགས་བསྡད་ཀྱི་ཡོད། ད་དེ་ནས་ལས་འཆར་ཆེན་པོ་གཉིས་པ་ཅིག་ག་འགྲོ་དགོས་ཞུས་པ་ཡིན་ན། མཆིན་པའི་གཉན་ཚད་སྒང་། མཆིན་པའི་གཉན་ཚད་སྒང་ལ་ཉམས་ཞིབ་ཁག་གཉིས་འགྲོ་ཚར་བ་རེད། འདིའི་རྗེས་ལ་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་སཱརྜ་ཐོག་ནས་རོགས་ཚོགས་མཐུན་རྐྱེན་སྦྱར་བའི་ཐོག་ནས་རེད། ད་ནང་བཞིན་འཕྲོད་བསྟེན་ལས་ཁུངས་རང་ཐོག་ནས་ང་ཚོ་དེ་རོགས་ཚོགས་བཙལ་བྱས། ད་ལྟ་ཨིང་ལན་ལ་ཡོད་པའི་གི་Tibet Relief Fund རེད། ད་ནང་བཞིན་ཨི་ཊ་ལི་ལ་ཡང་རོགས་ཚོགས་ཁག་གཉིས་ཡོད། ཡིད་བཞིན་ནོར་བུ་ཚོགས་པ་དང་ཨ་ནི་Trentino Tibet Italy རེད། ཚོགས་པ་ཁག་འགའ་ཤས་ཅིག་བརྒྱུད་བྱས། ད་ལྟའི་ཆ་ལ་ཡང་ང་ཚོ་མཆིན་པའི་གཉན་ཚད་ཀྱི་སྔོན་འགོག་སྒང་ལ་ཡང་ཁ་ཡོད་ལག་ཡོད་ཀྱི་ལས་བྱ་རྒྱ་ཆེན་པོ་ཅིག་ད་ལྟ་འདས་པའི་གི་ད་ལོ་གཉིས་དང་ཕྱེད་ཀ་མན་ནས་འདུག་འགྲོ་དང་འགྲོ་བཞིན་པ་ཅིག་ཆགས་བསྡད་ཀྱི་ཡོད། དེ་སྔོན་ང་ཚོ་དེ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱིས་བསྡད་ཀྱི་ཡོད། ཨ་ནི་དེའི་ནང་ནས་སློབ་ཕྲུག་2841ལ་ཡང་སྔོན་འགོག་ཆ་ཚང་། ད་དེའི་སྔོན་འགོག་རྒྱག་ཡ་དེ་ཕྲུ་གུ་ལོ་6 དང་18བར། དེའི་བར་ད་ལོ་6 དང་18བར་དུ་ཆགས་བསྡད་ཡོད། གང་ཟེར་ན་ལོ་5མན་ཆད་དེ་ང་ཚོ་མ་དང་བྱིས་པའི་འཕྲོད་བསྟེན་འོག་ནས་དེ་སྔ་ནས་ཚང་མ་ལ་འགྲོ་བསྡད་ཡོད། ད་ལོ་6 དང་18བར་དེ་སྔོན་མ་སྔོན་འགོག་ཆད་པ་ལ་སོགས་པ་དང་རེད་བ། སྔོན་མ་སྔོན་འགོག་ཁྱོན་བརྒྱབ་མ་མྱོང་བ་སོགས་པ་དང་། དེ་འདྲའི་རིགས་དེ་ད་འདི་ནང་ང་ཚོ་འཇུ་ཐུབ་ཡས་ཀྱི་འདི་བྱས། ད་ནང་བཞིན་ད་ལྟའི་ཆ་ལ་སློབ་གྲྭ་འགྲོ་བཞིན་པ། ཨ་ནི་སློབ་གྲྭ་ཁག་དྲུག་ཆགས་བསྡད་ཀྱི་ཡོད། བོད་ཁྱིམ་མ་སུ་རི་བོད་ཁྱིམ་སློབ་གྲྭ་ཁག་རེད། སོ་ན་ད་རེད། དེ་གས་རེད། ད་ནང་བཞིན་འདི་ནང་ལ་སློབ་ཕྲུག་442ལ་བརྟག་དཔྱད་བྱས་ཟིན་པ་ཆགས་བསྡད་ཀྱི་ཡོད། སློབ་ཕྲུག་552ལ་ཡ་ཨ་ནི་སྔོན་འགོག་ཁབ་ཧེ་པ་ཊའི་ཊི་བི་གི་སྔོན་འགོག་ཁབ་དང་པོ་དེ་བརྒྱབ་ཟིན་པ་ཆགས་བསྡད་ཡོད། ད་འདས་པའི་གི་ད་ཉེ་བའི་གི་ནང་ལ་ཡ་ད་ང་ཚོ་སློབ་གྲྭ་ཁག་སློབ་གྲྭ་ཁག་ད་མ་སུ་རི་བོད་ཁྱིམ་རེད། ད་ནང་བཞིན་རྡ་སྟེང་བོད་ཁྱིམ་རེད། ད་ནང་བཞིན་བལ་ཡུལ་གྱི་སློབ་གྲྭ་ཁག་རེད། འདི་གའི་གི་སློབ་ཕྲུག་ལོ་6 དང་18བར་བསྙབ་ཐུབ་ཡས་རེད། ད་ནང་བཞིན་སློབ་གྲྭ་ལ་མ་འགྲོ་མཁན་ད་ལྟ་ལས་གཞི་གཅིག་ད་ལྟ་འགྲོ་བཞིན་པ་གཅིག་ག་རེ་ཆགས་ཡོད་ལབ་ན། ཨ་ནི་གཞིས་ཆགས་ལ་བྱང་ཁུལ་རེད། ཨ་ནི་བྱང་ཤར་ཁུལ་རེད། འདི་གའི་ནང་ལ་ཡ་སློབ་གྲྭ་ལ་མ་འགྲོ་མཁན་ལོ་non school going གཞོན་སྐྱེས་ད་ལོ་6 དང་18བར་ད་ཕལ་ཆེར་བྱང་ཐང་ཁུལ་དང་དེ་འདྲ་ཡོད་ས་རེད། དེ་གའི་རིགས་ལ་ཡང་ང་ཚོ་བརྟག་དཔྱད་བྱས་སྔོན་འགོག་ཁབ་བརྒྱབ་ཐུབ་ཡས། ཨ་ནི་རིམ་པས་བུད་མེད་ཕྲུ་གུ་སྐྱེ་ཡས་ཀྱི་ལོ་ཚད་ནང་རོ། ད་ཕྲུ་གུ་ལོ་40 ག་ས་བུད་མེད་ལོ་40 མ་འདབ་དེ་གས་ལ་ཡང་དུ་བང་ཅིག་སྒྲིག་བསྡད་ཀྱི་ཡོད། དེ་ཡིན་དུས་ལས་གཞི་རྒྱ་ཆེན་པོ་འདི་ཅིག་འགྲོ་བསྡད་ཀྱི་ཡོད་ལབ་ཞུ་ཡས་ཡིན། དེ་ནས་ད་ལས་གཞི་ཆེ་ཤོས་གཅིག་གསུམ་པ་འདི་ད་ད་ལྟ་འགོ་བཙུགས་ལ་ཉེ་བ་ཅིག་ཆགས་བསྡད་ཀྱི་ཡོད། དེ་ང་ཚོ་ད་ལྟ་རྒྱ་གར་གཞུང་འཕྲོད་བསྟེན་ལས་ཁུངས་ཊི་བི་སྡེ་ཚན་ནས་རོགས་དངུལ་ཐོབ་པའི་གི་ད་ལྟ་Global Fund གི་ཊི་བི་པྲོ་ཇེཀ་དེའི་འོག་ནས་ཨ་ནི་རྒྱ་གར་དངུལ་ད་ལོ་གཉིས་དང་ཕྱེད་ཀ་གི་ཐོག་ནས་ལོ་གཉིས་དང་ཕྱེད་ཀ་གི་རིང་གི་ལས་གཞི་དེ་ལ་ཡ་ད་རྒྱ་གར་གྱི་དངུལ་ད་འབུམ་250དུ་ཐོབ་མཆན་བྱུང་ཡས་ཀྱི་དུ་གཏན་འཁེལ་བསྡད་ཡོད་རེད། གཏན་འཁེལ་བའི་ཐོག་ནས་ཨ་ནི་ལས་གཞི་ད་གཞིས་ཆགས་ཁག་རེད། ས་གནས་ཁག་15ལ་ཡང་ང་ཚོ་ད་སྔོན་འགོག་ཊི་བི་སྔོན་འགོག་གི་ལས་གཞི་ཆེན་པོ་ཞིག་ཏུ་བང་སྒྲིག་ཡས་སྒྲིག་བཞིན་པ་ཞིག་ཏུ་ཆགས་བསྡད་ཀྱི་ཡོད། ད་ནང་བཞིན་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་སྤྱི་ཚོགས་འཕྲོད་བསྟེན་སྡེ་ཚན་ཚན་པའི་གི་ཨེམ་ཆི་བློ་བཟང་ལགས་གཙོས་པའི་གི་ལས་བྱེད་རྣམ་པ་རེད། ད་ནང་བཞིན་ང་ཚོ་དེ་བདེ་ལེགས་སྨན་ཁང་རེད། ཨ་ནི་ཇོན་ཧོབ་ཀིན་གྱི་མཐོ་སློབ་རེད། ཁོ་རང་ཚོ་མཉམ་དུ་ད་ལྟ་ང་ཚོ་གོ་བསྡུར་ཅིག་ད་ལྟ་ཨི་མེལ་ཐོག་ནས་ གང་ལྟར་འབྲེལ་བ་བྱེད་བཞིན་པ་ཅིག་ཆགས་བསྡད་ཀྱི་ཡོད། ད་ཅི་ང་ཚོ་གོང་དུ་ཞུས་པ་གི་ཊི་བི་ལས་གཞི་ཆེན་པོ་འདི་ཧི་མ་ཅལ་གྱི་ཕྱི་ལོགས་ཀྱི་ད་སིར་མོར་ཌིས་ཊིག་ཕུད་པའི་ཧི་མ་ཅལ་ཕྱི་ལོགས་ཀྱི་གཞིས་ཆགས་15་ནང་དུ་ཆགས་བསྡད་ཀྱི་ཡོད། ད་རིང་མིན་ད་ལྟའི་ཆ་ལ་ཡང་ང་ཚོ་བཀའ་མོལ་འགྲོ་བཞིན་པ་ཅིག་ཨི་མེལ་ཐོག་ནས་བཀའ་མོལ་འགྲོ་བཞིན་པ་ཅིག་ག་རེ་ཆགས་ཀྱི་ཡོད་ཟེར་ན། ད་བདེ་ལེགས་སྨན་ཁང་མཉམ་རུབ་ཐོག་ནས་ཧི་མ་ཅལ་ནང་ལ་རེད་བ། གཞིས་ཆགས་ཁག་རེད། སློབ་གྲྭ་ཁག་རེད། དགོན་སྡེ་ཁག་རེད། ཕལ་ཆེར་མི་འབོར་ཁྲི་གསུམ་མན་ཆགས་ཡོང་གི་འདུག་དེ་གའི་ལ་ཡ་ཊི་བི་གི་རེད་བ། བརྟག་དཔྱད། སྔོན་འགོག་གོ་རྟོགས་སྤེལ། ཨ་ནི་སྨན་བཅོས་དུས་ཚོད་ཏག་ཏག་བྱེད། སྨན་བཅོས་མཐུན་རྐྱེན་སྦྱར། དེ་འདྲའི་གི་ད་ལྟ་ལས་རིམ་ཐོག་ལ་ཡ་ད་ལྟ་འབྲེལ་བ་འགྲོ་དང་འགྲོ་བཞིན་པ་ཅིག་ཆགས་བསྡད་ཀྱི་ཡོད་ཟེར་ནས་ཞུ་ཡ་ཡིན། དེ་ཡིན་དུས། འདི་ཞུ་བ་དང་སྦྲགས་ད་ངས་མཐའ་དོན་ཞུ་ཡ་ལ་ཡ། ཨ་ནི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་དབུ་ཁྲིད་པའི་བཀའ་ཤག་འདིའི་ཐོག་ནས་འཕྲོད་བསྟེན་ལས་ཁུངས། འཕྲོད་བསྟེན་གྱི་ལས་འཆར་ཁག་འདི་གལ་ཆེན་པོ་ཞེ་པོ་ཅིག་བརྩིས་གནང་བྱས་རྒྱབ་སྐྱོར་ཤུགས་ཆེན་པོ་གནང་བའི་ཐོག་ནས། ད་གཙོ་བོ་དེ་བབས་ས་གཙོ་བོ་དེ་ད་ས་གནས་རང་ལ་བབས་ཡོང་གི་འདུག་རེད་བ། ང་ཚོ་དབུས་ལ་ཡོད་པའི་ང་ཚོ་གི་རོགས་དངུལ་ཐག་གཅོད་བྱས། འཆར་གཞི་བང་སྒྲིག་ཡས་རེད་བ། ད་ལས་གཞི་དངོས་སུ་ལག་ལེན་བསྟར་ཡས་དེ་ད་རྣམ་པ་ཚོ་སྒང་ལ་འགན་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ག་ནི་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས། དཔལ་ལྡན་སྲིད་སྐྱོང་དབུ་ཁྲིད་པའི་བཀའ་ཤག་གི་མཉམ་རུབ་ཐོག་ནས་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་མཉམ་དུ་རེད་བ། ཨ་ནི་ད་ཅི་ངས་ཞུས་ནང་བཞིན་རེད། ང་ཚོ་དེ་སྨན་རྩིས་ཁང་རེད། བདེ་ལེགས་སྨན་ཁང་རེད། ཨ་ནི་ད་ག་ནང་བཞིན་དེ་Parallel Healthcare System མང་པོ་ཡོད་རེད་ལ། སློབ་གྲྭ་ཁག་དགོན་སྡེ་ཁག་ཚང་མ་ཕྱར་གྲུ་མཉམ་འདེགས་ཐོག་ནས་ཤུགས་རྒྱབ་བྱས། ཨ་ནི་ལམ་ཁ་གཅིག་ལ་ཡ་འགྲོ་ཐུབ་ཡ་གི། ལམ་ཁ་གཅིག་དང་དམིགས་ཡུལ་གཅིག་ལ་ཚང་མ་འགྲོ་ཐུབ་ཡ་ཚང་མས་ཀྱི་དངོས་གནས་ཤུགས་རྒྱག་འདུག་དེ་ཡིན་དུས་ད་ལན་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ནན་པོ་ཅིག་ཏུ་ཕེབས་བསྡད་ཡོད་རེད། སོ་སོ་རང་ཉིད་ཡིན་པ་ཞིག་ན་དེ་དཔེ་རྩ་ཆེན་པོ་བརྩི་གི་ཡོད། ང་ཚོ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཐོག་ནས་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ནན་པོ་ཕེབས་པ་འདི་མ་འོངས་པ་ལ་ཡང་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཐོག་ནས་ད་ང་ཚོ་ལམ་ཁ་ག་པར་འགྲོ་དགོས་འདུག་རེད་བ། རོཌ་མེབ་ལྟ་བུ་བརྩི་བའི་ཐོག་ནས་ཏན་ཏན་འཕྲོད་བསྟེན་ལས་གཞི་ཚགས་ཚུད་ཤུགས་ཆེར་བཏང་ཡ་ཏན་ཏན་ཡར་རྒྱས་བཏང་བའི་ཐོག་ནས་ང་རང་ཚོ་སྤྱི་ཚོགས་འདི་ང་རང་ཚོ་བོད་མི་མི་རེ་ངོ་རེ་བོད་པའི་གི་མི་འབོར་ཉུང་ཉུང་ཅིག་རེད། ཆུང་ཆུང་ཅིག་རེད། བཙན་བྱོལ་ནང་ཆ་བཞག་ན་དཔེ་ཆུང་ཆུང་རེད། འདི་གས་འདི་འཕྲོད་བསྟེན་དང་ལྡན་པ། འཕྲོད་བསྟེན་ཡག་པོ་བྱུང་བ་ཅིག་ན་ང་རང་ཚོ་རྩ་དོན་རྩོད་ཡ་དང་གང་ཅིའི་ཐོག་ལ་ཡིན་ནའི་ཡག་པོ་ཡོང་གི་ཡོད་ད་བཤད་མ་དགོས་པ་རེད། དེ་ཡིན་དུས་ག་ནི་ཨ་ནི་ཚང་མས་ཀྱི་འདི་ཐོག་ལ་ཡ་ཕྱར་གྲུ་མཉམ་འདེགས་ཐོག་ནས་ཨ་ནི་གནང་རོགས་གནང་ཨ་ནི་ཞུ་ཡ་ཡིན། ཨ་ནི་འདི་ད་ལྟ་གུང་སེང་དང་སྦྲགས་ད་རིང་འདི་དེ་ཟིང་པོ་ཆགས་སོང་། ཆེ་བ་མ་བཤད་མ་དགོས་བསམ་ཟེར་ནི། ད་རིང་འདི་གྲོས་གཞི་འདི་ཆེན་པོ་ཞུ་ཡོད་ཙང་ཨ་འདི་འདྲའི་ཐོག་ནས་ད་གུང་སེང་ཞུ་བ་དང་སྦྲགས་ཨ་ནི་ཚང་མ་ལ་ཡ་ཐུགས་རྗེ་གནང་ཞུ་ཡ་ཡིན།